འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ལ། བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད་བཤད་པ། བསྟན་བཅོས་ཀྱི་ཡན་ལག་དགོས་འབྲེལ་བཤད་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ་ལ། རྩ་བའི་ས་བཅད་གསུམ། མངོན་རྟོགས་རྒྱས་པ་ལ་དགའ་བ་ལ། མངོན་རྟོགས་བརྒྱད་དུ་བཤད། མངོན་རྟོགས་བར་པ་ལ་དད་པ་ལ། མངོན་རྟོགས་དྲུག་ཏུ་བསྟན། མངོན་རྟོགས་བསྡུས་པ་ལ་དགའ་བ་ལ། མངོན་རྟོགས་གསུམ་དུ་ཕྱེ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་ལ། དང་པོ། རྒྱས་པ་ལ་དད་པ་ལ་བརྒྱད་དུ་བྱས་པ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ་དབང་ཐོབ་པའི་དོན་དུ་བསྒོམ་པ་རྣམ་ཀུན། དབང་ཐོབ་པའི་ཚུལ་གྱིས་བསྒོམ་པ་རྩེ་སྦྱོར། བརྟན་པ་ཐོབ་པའི་དོན་དུ་བསྒོམ་པ་མཐར་གྱིས་པ། བརྟན་པ་ཐོབ་ནས་ཅིག་ཅར་བསྒོམ་པ་རྩེ་སྐད་ཅིག་མའི་སྦྱོར་བ་དང་བཞི་ཡོད་པའི་ནང་ནས་དང་པོ་བཤད་པ་ལ་འགྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་བ་ལ་འཇུག་ཚུལ་གཏན་ལ་དབབ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་ལ་སྦྱོར་བ་སྐྱེད་པའི་གནས་སྐབས། རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ། བསྒོམ་བྱ་སྦྱོར་བའི་དབྱེ་བ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། རྟེན་ཕྱིར་མི་ལྡོག་པའི་གང་ཟག་བཤད་པ་ལ་མཚམས་སྦྱར་བ། དོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དོན་བཤད་པ་ལ། རྟེན་གྱི་དབྱེ་བའི་མདོར་བསྟན། རྟགས་ཀྱི་སྒོ་ནས་རྒྱས་པར་བཤད། ངོ་བོའི་སྒོ་ནས་དོན་བསྡུ་བ་དང་གསུམ་ཡོད་པའི་ནང་ནས་རྩ་བའི་ས་བཅད་གཉིས་པ་ལ། ས་བཅད་གསུམ། སྦྱོར་ལམ། སྦྱོར་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས། སྐབས་སུ་བབ་པ་གསུམ་པ། སྒོམ་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་རྟགས་བཤད་པ་ལ། རྩ་བའི་ས་བཅད་གཉིས། སྒོམ་ལམ་གཏན་ལ་ཕབ་པ། རྟགས་ཀྱི་དོན་དངོས་བཤད་པ་ཟེར་དུས། དེ་ནས། ཁྱད་གཞི་སྒོམ་ལམ་དེ་བཤད། ཨ་ནི་སྐབས་ཐོབ་ཕྱིར་མི་ལྡོག་པའི་གཏན་ཚིགས་དངོས་བཤད་པ་གཉིས་ཡོད། ས་བཅད་གཉིས། སྒོམ་པའི་ལམ་གཏན་ལ་ཕབ་པ། རྟགས་ཀྱི་དོན་དངོས་བཤད་པ་གཉིས་ཡོད་པའི་ནང་དང་པོ། སྒོམ་ལམ་གཏན་ལ་ཕབ་པ་ལ། སྒོམ་ལམ་གྱི་ཁྱད་ཆོས་བཤད། ཁྱད་གཞི་སྒོམ་ལམ་བཤད། སྒོམ་ལམ་གྱི་དབྱེ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ། སྒོམ་ལམ་གྱི་ཁྱད་ཆོས་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། ཨ་ནི་ས་བཅད་དང་པོ་མཚམས་སྦྱར་རེད། དེའི་འོག་ཏུ་སྒོམ་པའི་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་མཚན་ཉིད་ཡིན་པ་ལས་ཟེར་དུས། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གང་ཟག་གི་རྟགས་བཤད་ཟིན་པ་དེའི་འོག་ཏུ། དངོས་གནས་བྱས་པ་ཡིན་ན། སྒོམ་པའི་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་མཚན་ཉིད་དེ་གཏན་ཚིགས་བཤད་དགོས་རྒྱུ་ཡིན་པ་ལས་ཟེར་བ་རེད། དངོས་གནས་བྱས་ན་འགྲོ་སྟངས་འདྲ་བོ་བྱེད་དུས། མཐོང་ལམ་ལ་གནས་པའི་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་ཚར་དུས། སྒོམ་ལམ་ལ་གནས་པའི་གཏན་ཚིགས་བཤད་དགོས་ཏེ། འགྲོ་སྟངས་འདྲ་བོ་རེད་ཟེར། བཤད་དགོས་ཡ་རེད། འགྲོ་སྟངས་རེད་ཟེར་བ་རེད། ཡིན་ན་ཡང་། ལུགས་ལས་ཁྱད་པར་མ་སོང་བར་ཁྱད་པར་གྱི་བློ་མི་སྐྱེའོ་ཟེར་དུས། སྤྱིར་བཏང་ནས་མཁས་པའི་ལུགས་སྲོལ་ལ། ཁྱད་ཆོས་ཧ་མ་གོ་ན་ཁྱད་གཞི་ཧ་གོ་གི་མ་རེད་ཟེར་བའི་ནམ་རྒྱུན་ནས་ཡོངས་གྲགས་སྐད་ཆ་ཅིག་ཡོད་རེད་ཟེར་བ་རེད། བྱས་ཙང་འདི་མཁས་པའི་ལམ་ལུགས་དེའི་རྗེས་སུ་འབྲངས་ནས། ཁྱད་གཞི་སྒོམ་ལམ་མ་བཤད་གོང་དུ། སྒོམ་ལམ་གྱི་ཁྱད་པར་ཟེར་ན་སྒོམ་ལམ་གྱི་ཁྱད་ཆོས་དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། ཨ་ནི་སྒོམ་ལམ་གྱི་ཁྱད་ཆོས་ཧ་གོ་ན། ཨ་ནི་ཁྱད་གཞི་སྒོམ་ལམ་སྐབས་འདི་ནས་བསྟན་པའི་སྒོམ་ལམ་གྱི་ཁྱད་ཆོས་དེ་ཚོ་ཧ་གོ་ན། སྐབས་འདི་ནས་དངོས་སུ་བསྟན་པའི་ཁྱད་གཞི་སྒོམ་ལམ་དེའང་ཧ་གོ་གི་རེད་ཟེར་བ་རེད། མཚམས་སྦྱོར་བཤད་པ་རེད། དེ་ནས་རྩ་བའི་རྩ་བ། སྒོམ་པའི་ལམ་ནི་ཟབ་པ་སྟེ། ཟབ་མོ་སྟོང་པ་ཉིད་ལ་ལྟོས། ཟབ་པ་དེ་ནི་སྒྲོ་འདོགས་དང་སྐུར་པའི་མཐའ་ལས་གྲོལ་བ་ཉིད་ཅེས་བྱ་བ་གསུངས་ཏེ་ཟེར་ན་རྩ་བ་རེད། ད་ས་བཅད་གསུམ་པ་འགྲེལ་བ་བཤད་པ་ལ། ཨ་ནི་ཟབ་པར་བསྟན་པ། ཟབ་པའི་ངོ་བོ་བཤད་པ། ཟབ་པའི་རྒྱུ་མཚན་བཤད་པ་གསུམ་ཡོད་རེད་ཟེར་བ་རེད། ད་སྒོམ་ལམ་དེ་ཟབ་པར་བཤད། སྒོམ་ལམ་དེ་ཟབ་པོ་རེད་ཟེར་ནས་བཤད། ཟབ་པ་ཁོ་རང་ག་རེ་རེད་ཟེར་ན་འདི་འདྲ་ཅིག་རེད་བཤད། ཨ་ནི་ཁོ་ཟབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་འདི་འདྲ་ཅིག་བཤད། ས་བཅད་གསུམ་བཤད་པ་རེད། ད་དེ་རེད་བ། བྱས་ཙང་དེ་ཡིན་དུས། ས་བཅད་དེ་ལ་ཟབ་པར་བསྟན་པ་ཟེར་དུས་སྒོམ་ལམ་དེ་ཟབ་པོ་རེད་ཟེར་བཤད་པ་རེད། ཟབ་པའི་ཁོ་རང་ཟབ་པོ་དེ་ག་རེ་རེད་ཟེར་ན་ས་བཅད་གཉིས་པ། ཁོ་ཟབ་པའི་རྒྱུ་མཚན་ག་རེ་ཡིན་ཟེར་ན་ས་བཅད་གསུམ་པ་བཤད་པར་དེ་ནང་ནས་ད་སྒོམ་ལམ་དེ་ཟབ་པོ་ཞེ་པོ་རེད་ཟེར་བཤད་པ་ནི་ཟེར་གྱི་རེད། དེ་འོག་འོག་ལ་འགྲོ་གི་རེད། སྟོང་པ་ཉིད་ལ་སོགས་པ་ལ་ཡང་གཟུགས་མེད་ལ། སྟོང་པ་ཉིད་ལ་སོགས་པ་ལ་གཟུགས་ལས་གཞན་མ་ཡིན་པས་གོ་རིམ་བཞིན་དུ་སྟོང་པ་ཉིད་པ་ལ་སྒྲོ་འདོགས་དང་སྐུར་བ་མཐའ་ལས་གྲོལ་བ་ཉིད་གང་ཡིན་པ་དེ་ནི་ཟབ་མོ་སྟེ་སྟོང་པ་ཉིད་ལ་སོགས་པ་ཡིན་ལ། ཟབ་མོ་ཉིད་དང་ལྡན་པའི་ཕྱིར་སྒོམ་པའི་ལམ་ནི་ཟབ་པ་ཡིན་ནོ་ཟེར་དུས། ས་བཅད་དང་པོ་དེ་ཟབ་མོ་ཉིད་དང་ལྡན་པའི་ཕྱིར་སྒོམ་པའི་ལམ་ནི་ཟབ་པོ་ཡིན་ནོ། ཟབ་པ་ཡིན་ནོ་ཟེར་འདི་ཟབ་པར་བསྟན་པ་ཟེར་ས་བཅད། དེ་ནས་སྟོང་པ་ཉིད་ལ་སོགས་པ་ཡིན་ལ་ཟེར་ན་ཟབ་པའི་ངོ་བོ་ཤེས་དགོས་རེད། ཨ་ནི་འཕྲོས་ལྷག་མ་དེ་ཟབ་པའི་རྒྱུ་མཚན་ཤེས་དགོས་རེད། བྱས་ཙང་ས་བཅད་གསུམ་བཤད་པའི་ནང་དེ་ནས་དང་པོ་ང་ཚོ་ད་ཟབ་པར་བསྟན་པ་ཟེར་བཤད་དགོས་དུས། ཟབ་མོ་ཉིད་དང་ལྡན་པའི་ཕྱིར་སྒོམ་པའི་ལམ་ནི་ཟབ་པ་ཟེར་བཤད་པ་རེད། སྒོམ་པའི་ལམ་ཟེར་དུས་ཆོས་ཅན་ཟབ་པ་ཟེར་སྒྲུབ་ཆོས་ཟབ་མོ་དང་ལྡན། ཟབ་མོ་ཉིད་དང་ལྡན་པའི་ཕྱིར་ཟེར་རྟགས་རེད། དེ་ཡིན་དུས་མདོར་ན་ཟབ་པར་བསྟན་གྱི་ཡོད་རེད། མདོར་ན་སྒོམ་པའི་ལམ་ཆོས་ཅན། ཁྱོད་ཟབ་པ་སྟེ་ཁྱོད་ཟབ་མོ་ཡིན་ཏེ་ཟེར། རྒྱུ་མཚན་ཟབ་མོ་ཉིད་དང་ལྡན་པའི་ཕྱིར་ཏེ། ཁྱོད་གནས་ལུགས་སྟོང་པ་ཉིད་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། སྒོམ་ལམ་དེ་གནས་ལུགས་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་མཐོང་ཟིན་རྒྱུན་ལྡན་དུ་སྒོམ་མཁན་ཡིན་དུས་ཁྱོད་ཟབ་མོ་རེད་ལབ་དགོས་རེད། བྱས་ཙང་ཟབ་མོ་ཉིད་དང་ལྡན་པའི་ཕྱིར་ཟེར་ན་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་མཐོང་ཟིན་པ་དེ་ཡང་བསྐྱར་རྒྱུན་ལྡན་དུ་སྒོམ་པར་བྱེད་པའི་ལས་ཀ་བྱེད་པ་ཡིན་དུས་སྒོམ་པའི་ལམ་ཁྱོད་ཟབ་པ་ཡིན་ཟེར་བ་རེད། བྱས་ཙང་སྒོམ་པའི་ལམ་ནི་ཆོས་ཅན། ཁྱོད་ཟབ་པ་ཡིན་ཏེ། ཟབ་མོ་སྟོང་པ་ཉིད་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་སྒོམ་པའི་ལས་ཀ་བྱེད་པའི་ཕྱིར་ཟེར་བ། འདི་ཟབ་པ་ཟེར་བསྟན་པ་རེད། ད་སྒོམ་ལམ་ཟབ་པོ་རེད་བསྟན་པ་རེད། ད་ཟབ་པ་ཁོ་རང་ག་རེ་རེད་ཟེར་ན་སྟོང་པ་ཉིད་ལ་སོགས་པ་ཡིན་ལ་ཟེར་ན། འོ་ད་ཟབ་ཟབ་ཟེར་དེ་ཟབ་པ་ཁོ་རང་ག་རེ་རེད་ཟེར་ན་སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་འདི་ཚོ་ཟབ་པོ་རེད། ཟབ་ངོ་མ་ཟབ་པ་ཁོ་རང་འདི་ཚོ་རེད་ཟེར་བ་རེད། དེ་ཙང་སྟོང་པ་ཉིད་ལ་སོགས་པ་ཡིན་ལ་ཟེར་ན་ད་ཟབ་པའི་ངོ་བོ་དེ་ག་རེ་རེད་ཟེར་བ་དེ། ཟབ་པའི་ངོ་བོ་ཟེར་ན་ཟབ་པ་ཁོ་རང་ག་འདྲ་རེད་ཟེར་དུས་སྟོང་པ་ཉིད་ལ་སོགས་པ་ཡིན་ལ་ཟེར་དུས་ཨ་ནི་སྟོང་ཉིད་སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་ལ་སོགས་པ་དེ་ཚོ་ཟབ་པ་རེད་ཟེར་བ། ད་ས་བཅད་གསུམ་པ་ཟབ་པའི་རྒྱུ་མཚན། སྟོང་པ་ཉིད་ལ་སོགས་པ་དེ་ཚོ་ཟབ་དགོས་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་རེད་བ། ས་བཅད་གསུམ་པ་ཟབ་པའི་རྒྱུ་མཚན་རེད། བྱས་ཙང་ད་གོ་རིམ་བཞིན་དུ་སྟོང་པ་ཉིད་ལ་སོགས་པ་དང་གང་ཡིན་པ་དེ་ནི་ཟེར་སྡོམ་ནི་ཆོས་ཅན་ལ་བཞག་ཟབ་མོ་ཟེར་སྒྲུབ་ཆོས་ལ་བཞག་སྒྲོ་འདོགས་པ་དང་སྐུར་བའི་མཐའ་ལས་གྲོལ་བ་ཉིད་ཟེར་རྟགས་ལ་བཞག་དེ་ནས་སྟོང་པ་ཉིད་ལ་གཟུགས་ལ། སྟོང་པ་ཉིད་ལ་སོགས་པ་ལ་ཡང་གཟུགས་མེད་ལ་ཟེར་ལ་སོགས་ཏེ་རྟགས་སྒྲུབ་ལ་བཞག་པ་རེད། བྱས་ཙང་ད། སྟོང་པ་ཉིད་ལ་སོགས་པ་དེ་ཚོ་ཟབ་པོ་ཡིན་པའི་རྒྱུ་མཚན་བསྟན་དགོས་རེད། བྱས་ཙང་སྟོང་པ་ཉིད་ལ་སོགས་པ་གང་ཡིན་པ་དེ་ནི་སྟེ། སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་པ་མེད་པ་ཆོས་ཅན་ཟེར། ཟབ་མོ་ཡིན་ཏེ་ཁྱོད་ཟབ་མོ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་སྒྲོ་འདོགས་པ་དང་སྐུར་བའི་མཐའ་ལས་གྲོལ་བ་ཉིད་དེ། རྟག་ཆད་ལས་གྲོལ་བ་ཡིན་པའི་ཕྱིར་ཟེར་བ་རེད། རྟགས་སྒྲུབ་སྟེ། དེ་ནས་དཔེར་ན་རེ་རེ་བཞིན་འབྲི་དགོས་རེད། སྒྲོ་འདོགས་ཀྱི་མཐའ་དང་བྲལ་བ་དང་། སྟོང་པ་ཉིད་ལ་ཡང་གཟུགས་མེད་ལ་ཟེར་སྦྱར་དགོས་རེད། སྐུར་འདེབས་ཀྱི་མཐའ་ལས་གྲོལ་བ་དེ་ལ། སྟོང་པ་ཉིད་གཟུགས་ལ་སོགས་པ་ལས་གཞན་མ་ཡིན་ཟེར་སྦྱར་དགོས་རེད། བྱས་ཙང་ད། ཟབ་མོ་སྟོང་པ་ཉིད་ཆོས་ཅན། ཁྱོད་སྒྲོ་འདོགས་པ་སྟེ། རྟག་པའི་མཐའ་ལས་གྲོལ་བར་ཐལ། སྟོང་པ་ཉིད་ལ་སོགས་པ་གཟུགས་ཡང་སྟོང་པ་ཉིད་ལ་སོགས་པ་ལ་ཡང་གཟུགས་མེད་ལ་སྟེ། གཟུགས་ལ་སོགས་པ་སྟོང་ཉིད་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་གཉིས་པ་དེ་ཡང་ཟབ་མོ་སྟོང་པ་ཉིད་ལ་སོགས་པ་ཆོས་ཅན། ཁྱོད་སྐུར་པའི་མཐའ་ལས་གྲོལ་བ་སྟེ། ཆད་ལྟ་ལས་གྲོལ་བ་ཡིན་ཏེ། སྟོང་པ་ཉིད་ལ་སོགས་པ་གཟུགས་ལས་གཞན་མ་ཡིན་པ་སྟེ། སྟོང་པ་ཉིད་དེ་གཟུགས་ལ་སོགས་པར་སྣང་བའི་ཕྱིར་ཟེར་བ་རེད། དེ་འདྲའི་གི་ཐོག་ནས་ཨ་ནི་ཟབ་པའི་རྒྱུ་མཚན་བཤད་པ་རེད་ཟེར། འདི་ང་ཚོ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་འདི་སྐད་ཆ་རེད། དང་པོ་དེ། དང་པོ་སྟོང་པ་ཉིད་ལ་སོགས་པ་ལ་ཡང་གཟུགས་མེད་ལ་ཟེར་ན་སྟོང་པ་ཉིད་གཟུགས་སོ་མ་རེད། སྟོང་པ་འདིར་ག་སོ་རེད། གཟུགས་སྟོང་པ་ཉིད་དོ་ཟེར་བཤད་སོང་བ་རེད། སྟོང་པ་ཉིད་ལ་སོགས་པ་ལ་གཟུགས་ལས་གཞན་མ་ཡིན་ལ་ཟེར་ན། སྟོང་པ་ཉིད་གཟུགས་སོ་ཟེར་ནས་བཤད་ཀྱི་ཡོད་རེད། མདོར་ན་དེ་རེད་བ། མདོར་ན་དེ་ནས་སྟོང་པ་ཉིད་ལ་སོགས་པ་གང་ཡིན་པ་དེ་ནི་སྟེ། སྟོང་ཉིད། མཚན་མ་མེད་པ་སྨོན་པ་མེད་པ་དེ་ཚོ་ཆོས་ཅན། ཟབ་མོ་ཡིན་ཏེ་ཟེར། དེ་ནི་སྒྲོ་འདོགས་དང་སྐུར་བའི་མཐའ་ལས་གྲོལ་བ་ཉིད་དེ་རྟག་ཆད་ལས་གྲོལ་བ་ཡིན་པའི་ཕྱིར་ཏེ། དེ་ནི་གཟུགས་ལ་སོགས་པ་སྟོང་པ་ཉིད་ཡིན་པ་དང་སྟོང་པ་ཉིད་ཁོ་རང་གཟུགས་ལ་སོགས་པར་སྣང་བའི་ཕྱིར་ཟེར་བ་རེད། འདི་ཟབ་པའི་རྒྱུ་མཚན་བསྟན་གྱི་ཡོད་རེད་ཟེར་བ་རེད། མདོར་ན་ཁྱད་ཆོས་བཤད་པ་རེད། ད་ཁྱད་ཆོས་ག་རེ། འདིའི་སྐབས་ཀྱི་སྒོམ་ལམ་གྱི་ཁྱད་ཆོས་ག་རེ་ཟེར་ན། ཟབ་མོ་སྟོང་ཉིད་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་བསྒོམ་པ་དེ་ད་ཁྱད་ཆོས་ཡིན་ཟེར་རྒྱུ་རེད། འདི་གིས་དེ་ནས་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འཕགས་བཅུག་གི་ཡོད་རེད། བྱས་ཙང་འདིའི་སྐབས་སུ་ཁྱད་ཆོས་དེ་ཁྱེར་ཤོག་ཟེར་ན་ད་སྙིང་དོན་འདི་རེད། དེ་ནས་ཁྱད་ཆོས་འདི་ཁྱད་ཆོས་བཤད་ཀྱི་ཡིན་ཟེར་བ། ཁྱད་ཆོས་ཧ་མ་གོ་ན་ཁྱད་གཞི་ཧ་གོ་གི་མ་རེད། འདི་མཁས་པ་དེ་ཚོར་གྲགས་པའི་ལུགས་སྲོལ་ཅིག་རེད་ཟེར་གྱི་འདུག་ལུགས་ལས་ཁྱད་པར་དུ་མ་སོང་བར་ཁྱད་པར་ཅན་བློ་མི་སྐྱེའོ་ཟེར་ཏེ། མཁས་པ་དེ་ཚོ་ནམ་རྒྱུན་ནས་ཡོངས་གྲགས་ལ་ཁྱད་ཆོས་ཡག་པོ་ཧ་མ་གོ་ན་ཁྱད་གཞི་ཧ་གོ་གི་མ་རེད་ཟེར་ཡོངས་གྲགས་ཡོད་རེད། དེ་ནང་བཞིན་རེད། དང་པོ་ཁྱད་ཆོས་བཤད་ཀྱི་ཡིན་ཟེར་བ་རེད། སྒོམ་ལམ་གྱི་སྐབས་འདིར་བསྟན་གྱི་སྒོམ་ལམ་གྱི་ཁྱད་ཆོས་ཧ་གོ་སོང་ན་ཨ་ནི་ཁྱད་གཞི་སྐབས་འདིར་བསྟན་གྱི་སྒོམ་ལམ་དེ་ཧ་གོ་གི་རེད་ཟེར་བ་རེད། ད་ཁྱད་ཆོས་དེ་ག་རེ་རེད་ཟེར་ན། ད་ལྟ་བཤད་དེ་སྙིང་དོན་འདྲ་པོ་བྱས་ན། ཟབ་མོ་སྟོང་ཉིད་མངོན་སུམ་དུ་མཐོང་བ། ཟབ་མོ་སྟོང་ཉིད་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་བསྒོམ་པ་དེ། ཨ་ནི་སྐབས་འདིར་བསྟན་པའི་སྒོམ་ལམ་གྱི་ཁྱད་ཆོས་དེ་ཡིན་ཟེར་བ་རེད། འདི་གི་ལས་ཀ་འདྲ་པོ་དེ་ཐེག་དམན་གྱི་སྒོམ་ལམ་ལས་ཁྱད་པར་དུ་འཕགས་པ་བཟོ་གི་ཡོད་རེད། འོ་འདི་ཁྱད་ཆོས་འདི་ཡིན་ཟེར་བ་རེད། ད་ཁྱད་གཞི་ག་རེ། དེ་ནི་ས་བཅད་གཉིས་པའི་སྟེང་དུ་སླེབས་སོང་རེད་བ། དེ་ནི་ཁྱད་གཞི་གཉིས་པ། ཁྱད་གཞི་ལ་ཡང་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་རེད་ཟེར་བ་རེད། དང་པོ་མཚམས་སྦྱར། དེ་ལྟར་ཁྱད་པར་བསྟན་ནས་ཁྱད་པར་གྱི་གཞི་ཟེར་ན། གོང་དུ་བཤད་པ་དེ་ལྟར་ཁྱད་པར་བསྟན་ནས་ཏེ། སྒོམ་ལམ་གྱི་ཁྱད་ཆོས་ཟབ་མོ་སྟོང་ཉིད་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་བསྒོམ་པ་ཟེར་མཁན་དེ་བཤད་ཚར་ནས། ཨ་ནི་ཁྱད་ཆོས་དེ་ཡོད་ས་ཁྱད་པར་གྱི་གཞི། ཨ་ནི་སྐབས་འདིར་བཤད་པའི་སྒོམ་ལམ་དེ། ཁྱད་གཞི་སྒོམ་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། འདི་ཁྱད་གཞི་སྒོམ་ལམ་དེ་ག་འདྲ་ཅིག་རེད་ཟེར་དུས། ཨ་ནི་ཐེག་ཆེན་སྦྱོར་ལམ་མཉམ་གཞག་ཐེག་ཆེན་མཐོང་ལམ་མཉམ་གཞག་ཐེག་ཆེན་སྒོམ་ལམ་མཉམ་གཞག་གི་སྐབས་སུ་མཐོང་ཟིན་པའི་སྟོང་པ་ཉིད་ཀྱི་དོན་ལ། དེ་ནི་ས་གཉིས་པའི་རྗེས་ཐོབ་ལྟ་བུའི་སྐབས་སུ། དེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱིས་ཉམས་སུ་ལེན་པའི་དེ་ནི་བྱང་སེམས་འཕགས་པའི་མཁྱེན་པ་ལ་ཨ་ནི་སྐབས་འདིར་བསྟན་གྱི་སྒོམ་ལམ་ཟེར་དགོས་རེད། ཁྱད་གཞི་དེ་རེད། དེ་བཤད་ཀྱི་ཡིན་ཟེར་དགོས་རེད། དེ་ནི་མཚམས་སྦྱོར་བཤད། རྩ་བ། ངེས་འབྱེད་ཡན་ལག་མཐོང་བས་ངེས་འབྱེད་ཡན་ལག་ངེས་འབྱེད་ཡན་ལག་དང་མཐོང་བའི་ལམ་དང་བསྒོམ་པའི་ལམ་གཉིས་ལ་ཡང་དང་ཡང་དུ་སེམས་པ་དང་མཇལ་དང་ངེས་རྟོག་བསྒོམ་པའི་ལམ་ཞེས་བྱ་བ་གསུངས་ཏེ་ཟེར། རྩ་བའི་ནང་གསལ་པོ་གར་གསུངས་པ་རེད། ཁྱད་གཞི་སྒོམ་ལམ་དེ། ཞེས་བྱ་བ་གསུངས་ཏེ་ཟེར། རྩ་བ་ཞིག་ད་གསུམ་པ་འགྲེལ་པ། ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བ་ཤེས་རབ་བམ། ཏིང་ངེ་འཛིན་གྱི་སྦྱོར་བ་དང་དངོས་དང་རྗེས་ལ་ཤེས་རབ་ཀྱིས་གོ་རིམ་བཞིན་དུ་ངེས་པར་འབྱེད་པའི་ཡན་ལག་ལ་སོགས་པ་གསུམ་ལ་ངེས་པར་མཐོང་བའི་དོན་ཡང་ཡང་ཡང་སེམས་པ་དང་མཇལ་བ་དང་རྟོགས་པའི་དག་ནི་བསྒོམ་པའི་ལམ་རྒྱུན་ཆགས་པ་ཡིན་ནོ་ཟེར་འདི་བར་བཤད་པ་རེད། དེས་ན་དང་པོ་ན་ནི་མཇལ་བ་དང་ངེས་པར་རྟོགས་པ་དག་ནི་ཟེར་ནི་དེ་གི་ཆོས་ཅན་རེད། བསྒོམ་པའི་ལམ་རྒྱུན་ཆགས་པ་ཡིན་ནོ་ཟེར་སྒྲུབ་ཆོས་རེད། དེ་ནས་ལྷག་མ་དེ་ཚོ་རྟགས་ཤེས་དགོས་རེད། རྟགས་དེ་ལ་ཡང་དང་པོ། ངེས་པར་འབྱེད་པའི་ཡན་ལག་ལ་སོགས་པ་གསུམ་ལ་ངེས་པར་མཐོང་བའི་དོན་ཟེར་ནས་དང་པོར་བཤད། ཨ་ནི་ཐོས་པ་དང་བསམ་པ་དང་བསྒོམ་པ་ལས་བྱུང་བའི་ཤེས་རབ་བམ། ཏིང་ངེ་འཛིན་གྱི་སྦྱོར་བ་དང་དངོས་དང་རྗེས་ལ་ཤེས་རབ་ཀྱིས་གཉིས་པ་ལ་བཤད། དེ་ནས་ཡང་དང་ཡང་དུ་སེམས་པ་དང་མཇལ་བ་དང་ངེས་པར་རྟོགས་པ་ཟེར་ནས་བཞི་པ་ལ་བཤད་ན། ཨ་ནི་སྐབས་འདིར་བཤད་པའི་ཁྱད་གཞི་སྒོམ་ལམ་དེ་ཏག་ཏག་བཤད་འགྲོ་གི་རེད། དེ་རིང་པོ་དེ་གི་མདོར་ན་ཁྱད་གཞི་སྒོམ་ལམ་གྱི་བཤད་ཀྱི་ཡོད་རེད། འདི་རེད་བ། བྱས་ཙང་ད་ཆོས་ཅན་ནི་ཟེར་ཆོས་ཅན་ནི་སྟེ། ས་གཉིས་པའི་མཉམ་གཞག་གིས་དྲངས་པའི་རྗེས་ཐོབ་ལྟ་བུ་ཆོས་ཅན་ཟེར་དགོས་རེད། ད་ཆོས་ཅན་ལ་བཞག་དེ་ནས་བསྒོམ་པའི་ལམ་རྒྱུན་ཆགས་པ་ཡིན་ནོ་སྟེ། སྐབས་འདིར་བསྟན་གྱི་ཁྱད་གཞི་སྒོམ་ལམ་ཟེར་མཁན་དེ་ཡིན་ཏེ་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ངེས་པར་འབྱེད་པའི་ཡན་ལག་ལ་སོགས་པ་ལ་གསུམ་ལ་ངེས་པར་མཐོང་བའི་དོན་ཏེ། སྦྱོར་ལམ་མཉམ་གཞག་མཐོང་ལམ་མཉམ་གཞག་སྒོམ་ལམ་མཉམ་གཞག་སྐབས་སུ་མཐོང་ཟིན་པའི་ སྟོང་པ་ཉིད་ཀྱི་དོན་ལ་ཟེར་བ་རེད། དེ་ནི་ཐོས་པ་དང་བསམ་པ་དང་སྒོམ་པ་ལས་བྱུང་བའི་ཤེས་རབ་དག་གམ་ཟེར་ན། དེ་ནི་ཉམས་ལེན་བྱེད་མཁན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་མམ། ཡང་ན་ཏིང་ངེ་འཛིན་གྱི་སྦྱོར་བ་དངོས་དང་རྗེས་ལས་བྱུང་བའི་ཤེས་རབ་ཀྱིས་དེ་ཉམས་ལེན་བྱེད་མཁན། དེ་ནི་ཏིང་ངེ་འཛིན་གྱི་སྦྱོར་དངོས་རྗེས་གསུམ་གྱི་ཤེས་རབ་དེ་ཚོས་ཟེར་བ་རེད། ཨ་ནི་གོང་དུ་བཤད་ཟིན་པའི་སྟོང་པ་ཉིད་ཀྱི་དོན་ལ་ཡང་ཡང་སེམས་པ་ཟེར་ན་ད། ཐོས་པའི་ཤེས་རབ་ལྟ་བུའམ་ཏིང་ངེ་འཛིན་གྱི་སྦྱོར་བའི་ཤེས་རབ་ལྟ་བུས་ཡང་དང་ཡང་དུ་ཉམས་སུ་ལེན། དེ་ནས་ཡང་ཡང་ཟེར་དུས་སྟེང་གི་ས་ཆའི་ཆུ་དང་འོག་ལ་ཡང་ཡང་མཇལ་བ་ཟེར། དེ་ནས་ཡང་མཉམ་གཞག་གསུམ་གྱི་སྐབས་སུ་མཐོང་ཟིན་པའི་དོན་ལ་བསམ་པའི་ཤེས་རབ་བམ་ཏིང་ངེ་འཛིན་གྱི་དངོས་གཞིའི་ཤེས་རབ་ཀྱིས་ཡང་ཡང་མཇལ་བ་སྟེ་ཉམས་སུ་ལེན། ཡང་ན་ངེས་པར་རྟོགས་པ་ཟེར་དུས་ད་དེ་རེད་བ། དེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱི་ནང་ནས་སྒོམ་པའི་ཤེས་རབ་བམ། ཡང་ན་ཏིང་ངེ་འཛིན་གྱི་སྦྱོར་དངོས་རྗེས་གསུམ་ནང་གི་རྗེས་ཀྱི་ཤེས་རབ་ཀྱིས་ཨ་ནི་མཉམ་གཞག་གསུམ་གྱི་སྐབས་སུ་མཐོང་ཟིན་པའི་དོན་ལ་ངེས་པར་རྟོགས་པ། ཡང་ཡང་ངེས་པར་རྟོགས་པ་སྟེ་ཉམས་སུ་ལེན་པའི་བྱང་སེམས་འཕགས་པའི་རྗེས་སྒོམ་ལམ་དེ་རེད་ཟེར་བ་རེད། འདི་གི་ཁྱད་གཞི་སྒོམ་ལམ་ཞེས་པ་རེད། མདོར་ན་ཁྱད་གཞི་སྒོམ་ལམ་དེ་ག་འདྲ་རེད་ཟེར་དུས། ཐེག་ཆེན་སྦྱོར་ལམ་མཉམ་གཞག་ཐེག་ཆེན་མཐོང་ལམ་མཉམ་གཞག་ཐེག་ཆེན་སྒོམ་ལམ་མཉམ་གཞག་གསུམ་གྱི་སྐབས་སུ་མཐོང་ཟིན་པའི་སྟོང་པ་ཉིད་ཀྱི་དོན་ལ། དེ་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་མམ། ཏིང་ངེ་འཛིན་གྱི་སྦྱོར་དངོས་རྗེས་གསུམ་ཤེས་རབ་གསུམ་གྱིས་ཉམས་ལེན་བྱེད་པའི་བྱང་སེམས་འཕགས་པའི་རྗེས་ཐོབ་ཏུ་གནས་པའི་སྒོམ་ལམ་གཅིག་ལ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ག་ལ་ཁྱད་གཞི་ཁྱད་ཆོས་གཉིས་དེ་ངེས་པར་དུ་མགོ་ཚོས་དགོས་རེད། མདོར་ན་ཁྱད་ཆོས་དེ་ཁྱེར་ཤོག་ཟེར་ན། ཟབ་མོ་སྟོང་པ་ཉིད་མངོན་སུམ་མཐོང་ཟིན་རྒྱུན་ལྡན་དུ་བསྒོམ་པ་དེ་རེད། དེ་ཁྱད་ཆོས་རེད། ཁྱད་གཞི་ག་གི་རེད་ཟེར་དུས། ཨ་ནི་སྦྱོར་ལམ། ཐེག་ཆེན་སྦྱོར་ལམ་མཉམ་གཞག་ཐེག་ཆེན་མཐོང་ལམ་མཉམ་གཞག་ཐེག་ཆེན་སྒོམ་ལམ་མཉམ་གཞག་སྐབས་སུ་མཐོང་ཟིན་པའི་སྟོང་པ་ཉིད་ཀྱི་དོན་ལ་ཟེར་བ་རེད། དེ་ནི་ས་གཉིས་པའི་རྗེས་ཐོབ་ལྟ་བུའི་སྐབས་སུ། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་མམ། ཡང་ན་དེ་ནས་ཏིང་ངེ་འཛིན་གྱི་སྦྱོར་དངོས་རྗེས་གསུམ་ཤེས་རབ་གསུམ་གྱིས་ཉམས་ལེན་བྱེད་པའི་སྒོམ་ལམ་གཅིག་ལ་སྐབས་འདི་ནས་བསྟན་པའི་ཁྱད་གཞི་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། འོ་ད་འདིའི་བར་དུ་ས་བཅད་གཉིས་པ་ཨ་ནི་ཁྱད་གཞི་བཤད། ཁྱད་ཆོས་བཤད། ད་དབྱེ་བ་རེད། ད་སྒོམ་ལམ་དེ་ལ་ཡང་དཔེར་ན། སྦྱོར་ལམ་ལ་སྐབས་ལྔ་ནས་བསྟན་པའི་སྦྱོར་ལམ་ལྔ་ཡོད་རེད་བ། དེ་ནང་བཞིན་སྒོམ་ལམ་ལ་ཡང་རིགས་མ་འདྲ་མང་པོ་རེད། ད་སྐབས་འདི་ནས་བསྟན་པའི་སྒོམ་ལམ་དེ་འདི་འདྲ་ཅིག་རེད། སྐབས་འདིར་བསྟན་གྱི་སྒོམ་ལམ་ངོས་བཟུང་བ་མ་གཏོགས་ཆ་ཚང་འཁྲུག་འགྲོ་གི་རེད། བྱས་ཙང་སྐབས་འདི་ནས་དངོས་སུ་བསྟན་པའི་སྒོམ་ལམ་དེ་འདི་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་གྱི་རེད། ཨ་ནི་མཉམ་གཞག་གསུམ་གྱི་སྐབས་སུ་མཐོང་ཟིན་པའི་སྟོང་པ་ཉིད་ཀྱི་དོན་ལ། ཤེས་རབ་གསུམ་མམ་ཡང་ན་སྦྱོར་དངོས་རྗེས་གསུམ་གྱི་ཤེས་རབ་གསུམ་གྱིས་ཉམས་ལེན་བྱེད་པའི་བྱང་སེམས་འཕགས་པའི་རྗེས་ཐོབ་ཀྱི་སྒོམ་ལམ་ལ་ཨ་ནི་འདིའི་སྐབས་ཀྱི་ཁྱད་གཞི་སྒོམ་ལམ་ཟེར་གྱི་རེད་ཟེར་གྱི་རེད། ད་དབྱེ་བ། དེ་དབྱེ་བ་བཤད་པ་ལ་ཡང་དེ་འདི་བཞིན་དགོས་རེད་བ། དབྱེ་བ་བཤད་པ་ལ་ཡང་དེ་ནི་རྩ་བའི་ས་བཅད་གཉིས། དོན་དངོས་བཤད་པ་དང་རྩོད་པ་སྤང་བ་གཉིས་ཡོད་རེད། དབྱེ་བ་དངོས། དབྱེ་བ་བཤད་པ་ལ་དོན་དངོས་བཤད་པ་དང་རྩོད་སྤོང་གཉིས། དང་པོ་དོན་དངོས་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་ཨ་ནི་མཚམས་སྦྱར་རེད། དེའི་རྣམ་པ་དུ་ཞིག་ཟེར་ན། ད་དེ་ལྟ་བུའི་ཁྱད་གཞི་སྒོམ་ལམ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་གྱི་རེད། མཚམས་སྦྱར་བཤད། དེ་ནས་རྩ་བ། དེ་ནི་རྒྱུན་ཆགས་ཡིན་པའི་ཕྱིར། ཆུང་དང་འབྲིང་དང་ཆེན་པོ་རྣམས། ཆུང་ངུ་ཆུང་སོགས་དབྱེ་བ་ཡིས། རྣམ་པས་རྣམ་པ་དགུར་བཞེད་དོ། ཞེས་བྱ་བ་གསུངས་ཏེ་ཟེར་ནས་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཉོན་མོངས་པ་ནི་རྣམ་པར་རྟོག་པ་ཞེས་འབྱུང་བའི་ཕྱིར་ཟེར་ན། བྱང་སེམས་འཕགས་པ་རྣམས་ཀྱི་རྒྱུད་ལ་ཡོད་པའི་ཉོན་མོངས་པའི་བག་ཆགས་དེ་ནི་ཉོན་སྒྲིབ་ཅིག་ད་རྩ་ནས་མ་རེད། རྣམ་པར་རྟོག་པ་དེ་ཤེས་སྒྲིབ་རེད་ཟེར་ནས་ཨ་ནི་ཐེག་ཆེན་གྱི་གཞུང་ལ་འབྱུང་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཉོན་སྒྲིབ་སྤོང་བའི་སྒོམ་ལམ་གྱི་དབྱེ་བ་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ཤེས་སྒྲིབ་སྒོམ་སྤང་སྤངས་པའི་ཨ་ནི་གཉེན་པོ་སྒོམ་ལམ་གྱི་དབྱེ་བ་ཅིག་འདི་ནས་དགོས་ཀྱི་རེད་ཟེར་བ་རེད། ད་འོ་ན་ག་འདྲ་རེད་ཟེར་དུས་དབྱེ་བ་ག་འདྲ་ཆགས་པ་རེད་ཟེར། དཔེར་ན། མུན་པ་ཤིན་ཏུ་ཆེན་པོ་དེ་སྣང་བ་ཆུང་ངུས་བསལ་ཏེ་བཀག་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་མུན་པ་ཤིན་ཏུ་ཆུང་ངུ་དེ་སྣང་བ་ཤིན་ཏུ་ཆེན་པོས་བསལ་ནས་བཀག་དགོས་ཀྱི་ཡོད་རེད་ཟེར། དེའི་དཔེའི་ཐོག་ནས། སྤང་བྱ་རྣམ་པར་རྟོག་པ་ཤེས་སྒྲིབ་སྒོམ་སྤང་གི་རྩ་བའི་དབྱེ་བ་ལ། དེ་ནི་ཆེན་པོ་འབྲིང་ཆུང་ངུ་གསུམ་ཡོད་རེད་ཟེར་བ་རེད། དེ་གསུམ་པོ་ལ་ཡན་ལག་ནང་ཚན་གྱི་དབྱེ་བ་ཨ་ནི་རེ་རེ་བཞིན་ཆེན་པོ་འབྲིང་ཆུང་ངུའི་བྱེ་བྲག་ཡོད་རེད་ཟེར་བ་རེད། ཨ་ནི་རྩ་བའི་སྒོམ་སྤང་དེ་ནི། རྩ་བའི་དབྱེ་བ་ཡིན་པའི་ཤེས་སྒྲིབ་སྒོམ་སྤང་ཆུང་ངུ་དེ་ལ་ཡང་ཆེ་འབྲིང་ཆུང་གསུམ། ཨ་ནི་རྩ་བའི་དབྱེ་བའི་ནང་ལ་ཡོད་པའི་ཤེས་སྒྲིབ་སྒོམ་སྤང་འབྲིང་དེ་ལ་ཡང་ཆེ་འབྲིང་ཆུང་གསུམ། རྩ་བའི་དབྱེ་བའི་ནང་ལ་ཡོད་པའི་ཤེས་སྒྲིབ་སྒོམ་སྤང་ཆུང་ངུ་དེ་ལ་ཡང་ཆེ་འབྲིང་ཆུང་གསུམ་ཟེར་རེ་རེ་བཞིན་ཆེན་པོ་འབྲིང་ཆུང་ངུའི་བྱེ་བྲག་གི་ཐ་དད་པ་རྣམ་པ་དགུ་ཡོད་རེད་ཟེར་བ་རེད། བྱས་ཙང་སྤང་བྱ་ཤེས་སྒྲིབ་སྒོམ་སྤང་དེ་ལ་སྐོར་དགུ་ཡོད་རེད་ཟེར། དགུ་ཡོད་པ་ཡིན་དུས། དེ་དག་གི་གཉེན་པོ་ཟེར་ད་དེ་ལྟ་བུའི་སྤང་བྱ་ཤེས་སྒྲིབ་སྒོམ་སྤང་སྐོར་དགུ་པོ་དེ་དག་གི་སྤོང་མཁན་གཉེན་པོ་དེ་ལ་ཡང་དེ་ནང་བཞིན་གྲངས་ཀ་དགུ་རེད་ཟེར། དེ་ལ་དཔེར་ན་དེ་ནི་ཐེག་ཆེན་སྒོམ་ལམ་ད་སྤང་བྱ་ཤེས་སྒྲིབ་སྒོམ་སྤང་དེ་དག་གི་གཉེན་པོ་བྱེད་མཁན་གྱི་ཐེག་ཆེན་སྒོམ་ལམ་དེ་ལ་རྩ་བའི་དབྱེ་བ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད་ཟེར་བ་རེད། དེ་ལ་ཡང་ཡན་ལག་ནང་ཚན་གྱི་དབྱེ་བ་སྒོམ་ལམ་རེ་རེ་བཞིན་ཡང་ཆུང་ངུ་འབྲིང་ཆེན་པོའི་བྱེ་བྲག་གིས་ཨ་ནི་ཐ་དད་པ་དགུ་ཡོད་རེད་ཟེར། དེ་ལྟར་ན་དོན་དམ་པར་སྟོང་པ་ཉིད་ཀྱི་མཚན་ཉིད་ཡིན་དུས་ཟིན་ཀྱང་གནས་ལུགས་དོན་དམ་གྱི་དབང་དུ་བྱས་ན་ཨ་ནི་སྤྲོས་བྲལ་ཡིན་དུས་སྒོམ་ལམ་ལ་དེ་འདྲའི་གྲངས་ཀའི་དབྱེ་བ་གང་ཡོད་མ་རེད་ཟེར། ཡིན་ན་ཡང་ཀུན་རྫོབ་ཏུ་དེ་ནི་རྣམ་པའི་སྒོ་ནས་ཟེར་ན། རྣམ་པའི་སྒོ་ནས་ཟེར་དུས་ག་ལ། ཆེ་འབྲིང་ཆུང་གསུམ། དེ་རེ་རེ་ལ་ཡང་ཆེ་འབྲིང་ཆུང་གསུམ་བྱས་པའི་སྒོ་ནས་རྣམ་པར་རྟོག་པ་དགུའི་གཉེན་པོ་རུ། རྣམ་པར་རྟོག་པ་དགུའི་གཉེན་པོ་རུ་སྒོམ་ལམ་དགུའི་དབྱེ་བ་བྱས་པ་རེད། བྱས་ཙང་དེ་ནས། འོག་ནས་འབྱུང་བའི་གྲངས་བཞིན་དུ། སྤང་བྱ། འདོད་པའི་ཁམས་ལ་སོགས་པའི་ས་དགུ་དག་ཏུ་ཟེར་ན། ས་དགུ་ཡོད་རེད། འདོད་ཁམས་ས་གཅིག་བརྩི། གཟུགས་ཁམས་ས་བཞི་བརྩི། གཟུགས་མེད་ས་བཞི་ས་དགུ་དག་ཏུ། ཨ་ནི། སྤང་བྱ་རྣམ་པ་སྒོམ་སྤང་རྒྱུན་ཆགས་པ་དགུ་ཡོང་གི་རེད་ཟེར་བ་རེད། དེ་སྤོང་བའི་གཉེན་པོ་ལ། དེ་ནི་སྒོམ་པའི་ལམ་ཡང་རྣམ་པ་དགུ་བྱུང་བ་ཡིན་འདུག་ཟེར། མདོར་ན་སྤང་བྱ་སྒོམ་སྤང་ལ་དགུ་ཡོད་པ་ཡིན་དུས། དེ་སྤོང་མཁན་གྱི་གཉེན་པོ་ལ་ཡང་ཐེག་ཆེན་སྒོམ་ལམ་དགུ་བྱུང་བ་རེད་ཟེར་བ་རེད། འོ་འདི་གི་དོན་དངོས་ཤིག་དེ་བཤད་པ་རེད། དོན་དངོས་ཟེར་དེ། ས་བཅད་གསུམ་གྱི་ཐོག་ནས་ད་རྩོད་པ་སྤོང་བ་རེད་བ། ས་བཅད་གཉིས་པ་རྩོད་པ་སྤོང་བ་ལ། དྲང་ངེས་ལ་རྩོད་པ་སྤོང་བ་གཅིག་དང་བྱེད་ལས་ལ་རྩོད་པ་སྤོང་བ་གཉིས་ཡོང་གི་རེད། དང་པོ། དྲང་ངེས་ལ་རྩོད་པ་སྤོང་བ། དྲང་ངེས་ཟེར་ཏེ་ང་ཚོ་སྒོམ་ལམ་ལ་དགུ་བཤད་པ་རེད་བ། སྒོམ་ལམ་དགུ་དེ་འགྲིག་མི་འདུག་ཟེར་ཁོས་རྩོད་པ་རྒྱག་གི་ཡོད་རེད། ང་རང་ཚོ་སྒོམ་པའི་ལམ་ནས་དགུར་བཤད་འདུག་ཟེར་བཤད་པ་རེད་བ། རྣམ་དེར་དེ་རྣམ་པས་རྣམ་པ་དགུར་བཤད་འདུག་ཟེར་ཏེ་ཆུང་ངུའི་ཆུང་སོགས་དབྱེ་བ་ཡིས་རྣམ་པས་རྣམ་པ་དགུར་བཤད་འདུག་ཟེར་ཏེ་སྒོམ་ལམ་ལ་དགུ་ཡོད་རེད་ཞེས་པ་རེད། དགུར། ཐེག་ཆེན་སྒོམ་ལམ་ལ་དགུར་གྲངས་ངེས་པ་ཡིན་ཟེར་ཞེས་པ་རེད། ཁོས་འགྲིག་མི་འདུག་ཟེར་བ་རེད། ཨ་ནི་རྩོད་པ་རྒྱག་དགོས་རེད། དེ་སྤོང་དགོས་རེད་བ། བྱས་ཙང་དང་པོ་དེ་བཤད་པ་ལ་རྩོད་པ་བཤད་པ་དང་དེ་ནས་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ། རྒྱལ་བའི་ཡུམ་དེ་དང་དེ་ལས་རེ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 འི་དབང་དུ་མཛད་ནས་བསོད་ནམས་གྲངས་མེད་པ་དང་བསོད་ནམས་གྲངས་མེད་པ་དང་གཞལ་དུ་མེད་པ་དང་ཚད་མེད་པ་བསྐྱེད་པར་གསུངས་པའི་ཕྱིར། དེ་རྟགས་སྒྲུབ་རེད། བྱེ་བྲག་སྨྲ་བ་མ་ཡིན་ནམ། ཟེར་ཏེ་རྟགས་རེད། ཇི་ལྟར་རྣམ་པར་དགུ་ཞེ་ན་ཟེར་ན་ཐལ་བ་རེད། ཆོས་ཅན་ཁ་བཀང་རྒྱུ་རེད། བྱས་ཙང་ཆོས་ཅན་ཁ་བཀང་ཇི་ལྟར་རྣམ་པ་དགུ་ཟེར་ན་ཐལ་བ། བྱེ་བྲག་རྣམ་པ་སྨྲ་བ་མ་ཡིན་ནམ་ཟེར་ན་རྟགས། རྒྱལ་བའི་ཡུམ་དེ་དང་དེ་ལས་ཟེར་ན་དེ་ནི་རྟགས་སྒྲུབ་རེད། དེ་ཐལ་འགྱུར་བཏང་རེད། ཐལ་འགྱུར་དེ་བཏང་ཡོང་དུས་གང་ལ། ཀུན་རྫོབ་དོན་དམ་གྱི་སྐད་ཆ་གང་ཡང་མེད་རེད། ཐལ་འགྱུར་རང་བཏང་ཡོང་བ་རེད། ཀུན་རྫོབ་ཀྱི་དབང་དུ་བྱས་དོན་དམ་དབང་དུ་བྱས་ཟེར་བ་དེ་འདྲའི་སྐད་ཆ་མ་ཡིན་པའི་བྱས་ནས་ཨ་ནི་ཐལ་འགྱུར་གྱིས་བཏང་ཡོང་བ་རེད། ལན་སྤྲད་དུས་གང་ལ་དོན་དམ་དུ་ལབ་ཀྱི་ཡོད་ན་ནི་རྟགས་མ་གྲུབ། ཀུན་རྫོབ་ཏུ་ལབ་ཀྱི་ཡོད་ན་ནི་ཁྱབ་པ་མ་གྲུབ། ཁྱབ་པ་མ་ངེས་ཟེར་ལན་སྤྲད་ཡོད་རེད། བྱས་ཙང་འདི་དེ་རེད། བྱས་ཙང་དེ་ཡིན་དུས་ཆོས་ཅན་གྱི་ཁ་བཀང་ནས་ད་ཆོས་ཅན་ཁ་བཀང་རྒྱུ་ཡིན་དུས་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་བ་རེད། ཇི་ལྟར་རྣམ་པ་དགུ་ཞེ་ན་སྟེ། དགུར་གྲངས་མ་ངེས་པར་ཐལ་ཟེར་བ་རེད། བྱེ་བྲག་རྣམ་པ་མང་བ་མ་ཡིན་ནམ་སྟེ། ཁྱོད་ཀྱི་འབྲས་བུ་དགུ་ལས་གྲངས་མང་བ་ཡོད་པའི་ཕྱིར་ཟེར་བ་རེད། རྟགས་སྒྲུབ་སྟེ། རྒྱལ་བའི་ཡུམ་དེ་དང་དེ་ལས་རེ་རེའི་དབང་དུ་མཛད་དེ། བསོད་ནམས་གྲངས་མེད་པ་དང་གཞལ་དུ་མེད་པ་དང་ཚད་མེད་པ་སྐྱེད་པར་གསུངས་པའི་ཕྱིར་ཏེ། དེ་ནས་སྒོམ་ལམ་རེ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 ས་ཀྱང་འབྲས་བུ་བསོད་ནམས་གྲངས་མེད་པ། འབྲས་བུ་བསོད་ནམས་གཞལ་མེད་པ། འབྲས་བུ་བསོད་ནམས་ཚད་མེད་པ་སྐྱེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི་རྩོད་པ་འདི་རེད། ཐལ་འགྱུར་འདི་བྱས་པ་འདི་རེད། མདོར་ན་ཁོ་གི་ད་ལྟ་འདི་ཁོ་རང་གི་ཐལ་འགྱུར་འདྲ་བོ་དེ་འདི་རེད། དེ་མདོར་ན་སྙིང་དོན་འདྲ་བོ་ཁོའི་ཐལ་འགྱུར་འདྲ་བོ་དེ། དེ་ནས་ཐེག་ཆེན་སྒོམ་ལམ་ཆོས་ཅན། དགུར་གྲངས་མ་ངེས་པར་ཐལ་ཟེར་བ་རེད། དགུར་གྲངས་མ་ངེས་པར་ཐལ། དེ་ནས་དགུ་ལས་མང་བ་ཡོད་པའི་ཕྱིར་ཟེར་ན་སྙིང་དོན་འདྲ་བོ་འདི་རེད། བྱས་ཙང་དེ་ཡིན་དུས་འདི་ནས་བྱུང་བ་ནས་བཤད་ན་ནི། ཆོས་ཅན་ཁ་བཀང་ཇི་ལྟར་རྣམ་པ་དགུ་ཞེ་ན་ཟེར་ན་ཐལ་བ། བྱེ་བྲག་རྣམ་པ་མང་བ་མ་ཡིན་ནམ་ཟེར་ན་རྟགས། དེ་ནས་ལྷག་མ་དེ་རྟགས་སྒྲུབ་རེད། བྱས་ཙང་ཐེག་ཆེན་ཡང་བསྐྱར་ཞུས་ན་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན། ཇི་ལྟར་རྣམ་པ་དགུ་ཞེ་ན་སྟེ། ཁྱོད་ལ་དགུ་ཡིན་ཟེར་ནས་ཁྱོད་རང་ལབ་ཀྱི་འདུག་སྟེ། འདི་དགུར་གྲངས་མ་ངེས་པར་ཐལ་ཟེར་བ་རེད། བྱེ་བྲག་རྣམ་པ་མང་བ་མ་ཡིན་ནམ་སྟེ། ཁྱོད་ལ་དགུ་ལས་མང་བ་ཡོད་པའི་ཕྱིར་ཟེར་བ་རེད། རྟགས་སྒྲུབ་སྟེ། རྒྱལ་བའི་ཡུམ་དེ་དང་དེ་ལས་རྣམ་པ་རེ་རེའི་དབང་དུ་མཛད་ནས་བསོད་ནམས་གྲངས་མེད་པ། བསོད་ནམས་གཞལ་དུ་མེད་པ། ཚད་མེད་པ་སྐྱེད་པར་གསུངས་པའི་ཕྱིར་ཏེ། དེ་ནས་སྒོམ་ལམ་རེ་རེས་ཀྱང་འབྲས་བུ་བསོད་ནམས་གྲངས་མེད་པ། འབྲས་བུ་བསོད་ནམས་གཞལ་མེད་པ། འབྲས་བུ་བསོད་ནམས་ཚད་མེད་པ་སྐྱེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་དུས། ད་སྒོམ་ལམ་དགུ་ལས་གྲངས་མང་བ་སྒྲུབ་པའི་ཕྱིར་ཟེར་བ་རེད། འོ་འདི་གི་རྩ་བ་ཤེས་པ་རེད། ད་འདི་སྐབས་སུ་དེ་ནས་ཁོ་གི་རྩོད་པ་དེ་དོན་དམ་དང་ཀུན་རྫོབ་ཀྱི་སྐད་ཆ་མ་ཡིན་པར་སྤྱི་ལྡོག་ནས་རྩོད་ཡོང་བ་རེད། ལན་སྤྲད་ཡོང་དུས་ག་ལ་དེ་ནས་སློབ་དཔོན་གྱིས་དོན་དམ་དུ་ལབ་ཀྱི་ཡོད་པས་ཀུན་རྫོབ་ཏུ་ལབ་ཀྱི་ཡོད་པས་ལན་སྤྲད་པ་རེད། འདི་གཉིས་སོ་སོར་ཕྱེ་ནས་ལན་སྤྲད་པ་རེད། ཨ་ནི་འཕགས་པས་ལན་དེ་འདྲ་མ་འདྲ་བ་ཞིག་སྤྲད་ཀྱི་རེད་གསུངས་འདུག་དོན་དག་དགོངས་པ་གཅིག་ཡིན་གསུངས་འདུག་བྱས་ཙང་ད་འདི་མཚམས་སྦྱོར། རྩོད་པ་བཀོད་པ་རེད། ད་དེ་ནི་དེ་ག་སོ་རེད། ལན་ཞེས་པ་རེད་བ། ལན། རྩོད་པའི་ལན་ལ་རྩ་བ་དང་འགྲེལ་པ་གཉིས་ལས། དང་པོ་རྩ་བ། གྲངས་མེད་ལ་སོགས་བསྟན་པ་ན། དམ་པའི་དོན་དུ་བཟོད་མ་ཡིན། ཀུན་རྫོབ་ཏུ་ནི་ཐུགས་རྩོད་པ། རྒྱུ་མཐུན་དེ་དག་ཐུབ་པས་ཤེས། ཞེས་བྱ་བ་གསུངས་ཏེ་ཟེར་ན། འདི་ལན་སྤྲད་པའི་རྩ་བའི་དོན་ལན་སྤྲད་པ་རེད། མདོར་ན། དེ་ནས་སློབ་དཔོན་གྱིས་རྩ་བའི་སྐབས་སུ་བདེན་གཉིས་ནས་དེ་རེད། སློབ་དཔོན་གྱིས་ད་ལྟ་དེ་རྩོད་པ་ཁོ་རང་བདེན་གཉིས་སོ་སོར་མ་ཕྱེ་བའི་རྩོད་པ་དེ་ནས་བཀོད་ནས། ཨ་ནི་རྩ་བའི་སྐབས་སུ་བདེན་གཉིས་སོ་སོར་ཕྱེ་ནས་ལན་སྤྲད་པ་རེད། ད་རྩོད་པ་དེ་བདེན་གཉིས་སོ་སོར་མ་ཕྱེ་བའི་རྩོད་པ་བྱུང་བ་རེད། ལན་སྤྲད་དུས་སེང་གེ་བཟང་པོས་དེ་ནས་རྩ་བའི་སྐབས་སུ་བདེན་གཉིས་སོ་སོར་ཕྱེ་ནས་ལན་སྤྲད་པ་རེད། དོན་དམ་དུ་ལབ་ཀྱི་ཡོད་པས་ཀུན་རྫོབ་ཏུ་ལབ་ཀྱི་ཡོད་པས། དོན་དམ་དུ་ནི་རྟགས་མ་གྲུབ། ཀུན་རྫོབ་ཏུ་ནི་མ་ཁྱབ་ཟེར་ལན་སྤྲད་པ་རེད་ཟེར་བ་རེད། འཕགས་པ་གིས་དེ་འདྲས་མ་རེད། དེ་ནས་གྲངས་མེད་ལ་སོགས་བསྟན་པ་ན། དམ་པའི་དོན་དུ་བཟོད་པ་ཡིན་ཟེར་ཏེ། དེ་ནས་དེ་དོན་དམ་དེ་འཕགས་པའི་རྩོད་པ་ཁོ་རང་དོན་དམ་དུ་དེ་རེད། འཕགས་པའི་རྩོད་པ་ཁོ་རང་དོན་དམ་དང་འབྲེལ་བའི་རྩོད་པ་བཀོད་ནས། དེ་ནས་ཚིག་རྐང་དང་པོ་གཉིས་ཀྱིས་འདོད་ལན་སྤྲད་ནས་ཚིག་རྐང་ཕྱི་མ་གཉིས་ཀྱིས་ལན་སྤྲད་པ་རེད་ཟེར་བ་རེད། ཕུགས་ཀྱི་དགོངས་པ་གཅིག་པ་བྱུང་བ་རེད། དེ་རེད། ད་དེ་ནི་དེ་རྩ་བ་བཤད། ད་འགྲེལ་པ་བཤད་པ་ལ་ཟེར། འགྲེལ་པ་བཤད་པ་ལ་དེ་ནི་ཁོ་གི་ཐལ་འགྱུར་དེ་ལ་ལན་སྤྲད་ཀྱི་འདུག་བ། ཐལ་འགྱུར་དང་པོ་ལ་དེ་ནི་ཐལ་འགྱུར་དཔེར་ན་དེ་ནི་ཁྱེད་རང་གི་ད་ཁྱེད་རང་གི་ཐལ་འགྱུར་དེ་དོན་དག་ག་རེ་རེད། དཔེར་ན་དོན་དམ་གྱི་དབང་དུ་བྱས་ནས། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་གྲངས་མང་བར་ཐལ། དོན་དམ་པར་འབྲས་བུ་བསོད་ནམས། དེ་ནས་གཞལ་མེད་གྲངས་མེད་ལ་སོགས་པ་སྐྱེད་པའི་ཕྱིར་ཟེར་བའི་ཐལ་འགྱུར་ཡིན་ན། དེ་ཐལ་འགྱུར་དེ་དབུ་མ་པ་ལ་གནོད་པའི་ཐལ་འགྱུར་ཡང་དག་མ་རེད། ང་ཚོས་ཀྱི་དེ་ལ་རྟགས་མ་གྲུབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཡང་ཁྱེད་རང་གི་འདི་ག་སོ་རེད། དེ་ཐལ་འགྱུར་དེ་ཀུན་རྫོབ་དབང་དུ་བྱས་པ་རེད། དཔེ་འདི་འདྲ་བྱས་ནས་ཐེག་ཆེན་སྒོམ་ལམ་ཆོས་ཅན། ཀུན་རྫོབ་ཏུ་དགུ་ལས་གྲངས་མང་བར་ཐལ། ཀུན་རྫོབ་ཏུ་འབྲས་བུ་བསོད་ནམས་གཞལ་མེད་གྲངས་མེད་ཚད་མེད་སྐྱེད་པའི་ཕྱིར་ཟེར་གྱི་ཡོད་ན། དེ་འདྲའི་ཐལ་འགྱུར་དེ་དབུ་མ་པ་ལ་གནོད་པའི་ཐལ་འགྱུར་ཡང་དག་མ་རེད། ང་ཚོས་ཁྱབ་པ་མ་ངེས་པའི་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཨོ་འདི་རེད། ད་འདི་སྤྲད་འདྲ་པོ་དེ་འདི་ཤེས་དགོས་རེད། ད་འདི་ནི་མ། དེ་ནས་གྲངས་མེད་པ་གཞལ་དུ་མེད་པ་ཚད་མེད་པ་བསྟན་པའི་ཚིག་ཏུ་བརྗོད་པ་རྣམས་ཀྱིས་དོན་དམ་པར་ན། བསྒོམས་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན། དེ་ནས་དོན་གཅིག་ཏུ་སྦྱར་བ་ལ་འདོགས་པ་ལ་ལྟོས་ནས་ཉེས་པར་སྐྱེས་པའི་ཐ་དད་པ་ཉིད་ཀྱི་སྦྱོར་བ་དབྱེ་བར་བཟོད་པ་མ་ཡིན་ནོ་ཟེར་དུས། ད་འདི་ཚོ་ཡར་ཡར་ཡར་འགྲོ་མར་འགྲོ་མང་པོ་བྱེད་དགོས་འདུག་དང་པོ་ང་ཚོ་ཁོ་གི་ཐལ་འགྱུར་དེ་ཁྱེད་རང་གི་ཐལ་འགྱུར་དེ་དོན་དམ་གྱི་དབང་དུ་བྱས་པ་རེད། ཀུན་རྫོབ་ཀྱི་དབང་དུ་བྱས་པ་རེད་སྐད་ཆ་དྲིས་པ་རེད། འོ་ད་ཐལ་འགྱུར་དེ་དོན་དམ་གྱི་དབང་དུ་བྱས་ནས་ཐལ་འགྱུར་བཏང་གི་ཡོད་ན་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་ཡིན་ཟེར་བ་ལ་འདིའི་ལན་དེ་རེད། དེ་དང་པོ་དེ་ད་དང་པོ་དོན་དམ་དབང་དུ་བ་བྱས་ཙང་དེ་ཡིན་དུས། གྲངས་མེད་པ་གཞལ་དུ་མེད་པ་ཚད་མེད་པ་ཚིག་ཏུ་བརྗོད་པ་རྣམས་ཀྱིས་ཟེར་ཏེ། གཅིག་བཞག་ཕྱོགས་གཅིག་ལ་བཞག་དེ་ནས་ཐ་དད་པ་ཉིད་ཀྱི་སྦྱོར་བའི་དབྱེ་བར་བཟོད་པར་བྱ་བ་མ་ཡིན་ནོ་ཟེར་ན་ཕྱོགས་དེ་དེའི་མཇུག་ལ་དེ་བཞག་དེ་ནས་དེའི་མཇུག་ལ་དེ་ནས་ད། མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར། འདི་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་ན་ཚར་གཉིས་འགྲོ་དགོས་རེད། ཀུན་རྫོབ་ལ་སྦྱར་དུས་འགྲོ་དགོས་རེད། དོན་དམ་ལ་སྦྱར་དུས་འགྲོ་དགོས་རེད། བྱས་ཙང་འདི་དང་དེའི་རྒྱུད་ལ་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་བ་རེད། ད་འདི་འདྲ་བྱས་ནས་དེ་ནས་ད་འདི་དེ་རེད་བ་ག་སོང་ན། ཆོས་ཅན་དེ་ཁ་བསྐང་དགོས་རེད། ད་ཆོས་ཅན་དེ་ཁ་བསྐང་། དེ་ནས་སྒྲུབ་ཆོས་ལ་དེ་ནས་གྲངས་མེད་པ་གཞལ་མེད་པ་ཚད་མེད་པ་ཚིག་ཏུ་བརྗོད་པ་རྣམས་ཀྱིས། རྣམས་ཀྱིས་མང་བ་ཉིད་དུ་ཐལ་བར་མི་འགྱུར་ཟེར་ཏེ་སྒྲུབ་ཆོས་ལ་སྦྱར། ཨ་ནི་དེ་ནས་ཐ་དད་པ་ཉིད་ཀྱི་སྦྱོར་བའི་དབྱེ་བར་བཟོད་པར་བྱ་བ་མ་ཡིན་ཟེར་ཏེ་རྟགས་ལ་སྦྱར་འགྲོ་ཡ་རེད། རྟགས་ལ་སྦྱར་ནས་ཨ་ནི་རྟགས་མ་གྲུབ། ཟེར་ནས་ལན་སྤྲད་པ་རེད། ད་ཁྱེད་རང་གི་དེ་ལ་རྟགས་མ་གྲུབ་ཟེར་ལན་སྤྲད་སོང་བ་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་ང་ཚོ་འགྲོ་དུས་ཆོས་ཅན་དེ་ཟབ་མོ་ད་ཁྱོད་རང་དེ་ཐལ་འགྱུར་དེ་དོན་དམ་གྱི་དབང་དུ་བྱས་ནས་བཏང་པ་ཡིན་ན་ནི་རྟགས་མ་གྲུབ་པ་རེད་ཟེར་རེད། རྒྱུ་མཚན་ག་རེ་ཟེར་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་བ་རེད། གྲངས་མེད་པ། གཞལ་མེད་པ། ཚད་མེད་པ། བསྟན་པ་ཚིག་ཏུ་བརྗོད་པ་རྣམས་ཀྱིས་ནི། ཐ་དད་པ་ཉིད་ཀྱི་ངོ་བོར། བསྟན་པ་རྣམས་ཀྱིས་ནི་མང་པོ་ཉིད་དུ་མི་འགྱུར་རོ་སྟེ། དོན་དམ་པར་བསོད་ནམས་གྲངས་མེད། དེ་ནས་བསོད་ནམས་གཞལ་མེད་ལ་སོགས་བསྐྱེད་པའི་སྒོ་ནས་དགུར་གྲངས་མ་ངེས་པར་ཐལ་བའི་སྐྱོན་མེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བར་བཟོད་པ་མ་ཡིན་ཏེ། དོན་དམ་པར་བསོད་ནམས་གྲངས་མེད། བསོད་ནམས་གཞལ་མེད། བསོད་ནམས་ཚད་མེད་ཚང་མ་སྟོང་མིན་གྱི་ངོ་བོ་ཡིན་དུས་དེ་ནི་ཐ་དད་ཁེ་ཡོད་མ་རེད་ཟེར་བ་རེད། མདོར་ན། རྟགས་མ་གྲུབ་ཟེར། མདོར་ན་འདི་ཐལ་འགྱུར་དེ་ག་ལབ་དགོས་རེད། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་མང་བར་ཐལ། དོན་དམ་པར་འབྲས་བུ་བསོད་ནམས་ཚད་མེད་སོགས་བསྐྱེད་པའི་ཕྱིར་ཟེར་བཏང་པ་རེད། ཐལ་འགྱུར་འདི། ད་ཡང་བསྐྱར་ཞུས་ན་དེ་རེད་བ། འདི་ལ་དཔེར་ན་འགྲོ་སྟངས་འདྲ་པོ་བྱས་པ་ཡིན་ན་འདུག་སེ་རེད་འདུག་ཨ་ནི་ཆོས་ཅན་གྱི་ཁ་བསྐང་དགོས་རེད། དེ་ནས་ཟབ་མོ་སྟོང་པ་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་དགོས་རེད། ད་ཆོས་ཅན་ལ་བཞག་དེ་ནས། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་ན་སྒྲུབ་ཆོས་ལ་བཞག་སྒྲུབ་ཆོས་ལ་བཞག་དེ་ནས་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བ་བཟོད་པ་མ་ཡིན་ནོ་ཟེར་ན་རྟགས་ལ་བཞག་ནས་འགྲོ་ཡ་རེད། དེ་འདྲའི་འགྲོ་ན་དང་པོ་དེ་ནས་གྲངས་མེད་པ་གཞལ་མེད་པ་མ་རེད། ཁ་སོ་རེད། དང་པོ་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར། དེ་ནས་འདིའི་མཇུག་ལ་གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པའི་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཏེ། མི་འགྱུར་ཏེ། དེ་ནས་དོན་དམ་པར་བསོད་ནམས་གྲངས་མེད། གཞལ་མེད་ཚད་མེད་བསྐྱེད་པའི་སྒོ་ནས་སྒོམ་ལམ་དགུར་གྲངས་མ་ངེས་པར་ཐལ་བའི་སྐྱོན་མེད་དེ་ཟེར་བ་རེད། དེ་ནས་ཐ་དད་པ་ཉིད་ཀྱི་སྦྱོར་བའི་དབྱེ་བར་བཟོད་པར་བྱ་བ་མ་ཡིན་ནོ་སྟེ། དོན་དམ་པར་བསོད་ནམས་གྲངས་མེད་ཚད་མེད་ལ་ཐམས་ཅད་སྟོང་ཉིད་ཀྱི་ངོ་བོ་ཡིན་དུས་ཐ་དད་པའི་དབྱེ་བ་མེད་པའི་ཕྱིར་ཟེར་བ་རེད། ནས་འདིའི་ཆེད་དུ་འདི་རེད་ལན་སྤྲད་ན་འགྲིག་གི་རེད། ད་འདི་ཤེས་པ་དོན་དག་གཅིག་པ་རེད། ཡང་ན་བསྐོར་ནས་འགྲོ་ན་འགྲིག་གི་འདུག་ད་ལྟ་དེ། བསྐོར་ཟེར་མ་རེད། ཁ་ཐུག་ཁོ་རང་ཁ་ཐུག་ཁོ་རང་བཤད་ན་འགྲིག་རེད། ད་ཁོས་རེད་བ། དེ་རེད་བ། ཁྱེད་རང་གི་ཐལ་འགྱུར་དེ་དོན་དམ་གྱི་དབང་དུ་བྱས་ནས་བཏང་གི་ཡོད་དམ། ཐལ་འགྱུར་ཀུན་རྫོབ་དབང་དུ་བྱས་ནས་བཏང་གི་ཡོད་སྐད་ཆ་དྲིས། དེས་ན་དང་པོ་ དོན་དམ་གྱི་དབང་དུ་བྱས་ནས་བཏང་གི་ཡོད་ཟེར་བ་ཡིན་ན་ཁོ་གིས་བཏང་པའི་ཐལ་འགྱུར་འདི་རེད། དེ་ནི་ཁོ་གིས་བཏང་པའི་ཐལ་འགྱུར་དེ་ནི། ཆོས་ཅན་རང་རྐྱ་རེད། དེ་ནས་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཆོས་ཅན་ལ་བཞག་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་ན། དོན་དམ་དུ་དགུ་ལས་གྲངས་མང་བར་ཐལ་ཟེར་དགོས་རེད། ད་གཉིས་པ་ལ་བཞག་དེ་ནས་ལྷག་མ། གྲངས་མེད་པ་དང་གཞལ་དུ་མེད་པ་དང་། དེ་ནས་ཚད་མེད་པ་བསྟན་པ་ཉིད་དུ་བརྗོད་པ་རྣམས་ཀྱིས་ནི་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བ་བཟོད་པ་མ་ཡིན་ནོ་སྟེ། དེ་ནས། མ་ཡིན་ནོ་སྟེ། དེ་ནས་དོན་དམ་པར་འབྲས་བུ་བསོད་ནམས་གཞལ་མེད་སོགས་བསྐྱེད་པ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་འདྲ་བཏང་པ་ཡིན་ན་ནི་ཟེར་བ་རེད། དེ་ནི་ང་ཚོ་དབུ་མ་པ་ལ་གནོད་བྱེད་ཀྱི་ཐལ་འགྱུར་མ་རེད། ང་ཚོ་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་ད་གིན་སྔས་མ་དེ་ཊཱི་ཀའི་དངོས་བསྟན་ལྟར་འགྲོ་བ་རེད། ཡང་ན་འདི་འདྲ་བྱས་པ་ཡིན་ན་དོན་དག་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོ་རྩ་བའི་གི་འདི་འདྲ་རེད་བ། ཁྱོད་རང་གི་ཐལ་འགྱུར་དེ་གསལ་པོ་ཞེ་དྲག་མི་འདུག་དོན་དམ་གྱི་དབང་དུ་བྱས་ནས་བཏང་གི་ཡོད་པས་ཟེར་བ་རེད། དོན་དམ་གྱི་དབང་དུ་བྱས་ནས་ཁྱེད་རང་ཐལ་འགྱུར་དེ་འདྲ་ཞིག་བཏང་བ་རེད་ཟེར་བ་རེད། དོན་དམ་གྱི་དབང་དུ་བྱས་ནས་ཁྱེད་རང་ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་གྲངས་མང་བར་ཐལ། དོན་དམ་པར་འབྲས་བུ་བསོད་ནམས་གཞལ་མེད་སོགས་བསྐྱེད་པའི་ཕྱིར་ཟེར། དེ་འདྲའི་ཐལ་འགྱུར་བཏང་པ་ཡིན་ན་རྟགས་མ་གྲུབ་ཟེར་ལན་སྤྲད་བཞག་གི་ཡིན་ཟེར་བ་དོན་དག་འདི་བཤད་རང་རེད། བྱས་ཙང་ཁོས་དང་པོའི་ཐལ་འགྱུར་སྦྱོར་བ། དང་པོའི་ཐལ་འགྱུར་དེ་དོན་དག་ག་རེ་རེད་ཟེར་བ་རེད། དོན་དམ་གྱི་དབང་དུ་བྱས་ནས་བཏང་གི་ཡོད་དམ་ཀུན་རྫོབ་ཀྱི་དབང་དུ་བྱས་ནས་བཏང་གི་ཡོད་ཟེར་བ་རེད། འོ་ངས་དོན་དམ་གྱི་དབང་དུ་བྱས་ནས་བཏང་གི་ཡོད་ལབ་པ་ཡིན་ན་ཨ་ནི་ཁྱོད་རང་གི་དོན་དམ་གྱི་དབང་དུ་བྱས་པའི་ཐལ་འགྱུར་འདི་འདྲ་རེད་བ་ཟེར་བ་རེད། དེ་རེད། དེ་ནས་ཐེག་ཆེན། ཟབ་མོ་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན། མང་པོ་ཉིད་དུ་ཐལ་བར་མི་འགྱུར་ཏེ། དེ་ནས། དགུ་ལས་གྲངས་མང་བར་ཐལ། དགུ་ལས་གྲངས་མང་བར་ཐལ། དེ་ནས་གྲངས་མེད་པ་གཞལ་མེད་པ་ཚད་མེད་པ་ཚིག་ཏུ་བརྗོད་པ་རྣམས་ཀྱིས་ནི་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བཟོད་པ་མ་ཡིན་ནོ་སྟེ། དེ་ནི་དོན་དམ་པར་འབྲས་བུ་བསོད་ནམས་གཞལ་མེད་གྲངས་མེད་ཚད་མེད་བསྐྱེད་པའི་ཕྱིར་ཟེར། དེ་འདྲའི་ཐལ་འགྱུར་བཏང་པ་ཡིན་ན། དེ་འདྲའི་ཐལ་འགྱུར་དེ་དབུ་མ་པ་ལ་གནོད་བྱེད་ཀྱི་ཐལ་འགྱུར་མ་རེད། རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་ཡིན་ཟེར་བ་རེད། ད་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་གིན་ལབ་པ་ནང་བཞིན་འགྲོ་ན་འགྲིག་ད་ལྟའི་འགྲོ་བ་ལབ་ན་འགྲིག་རེད། གཅིག་པ་གཅིག་རྐྱང་རེད། ད་དེ་ནས་གཉིས་པ་དེ། ད་ངས་དེ་ཐལ་འགྱུར་དེ་ཀུན་རྫོབ་ཀྱི་དབང་དུ་བྱས་ནས་བཏང་གི་ཡོད་ཟེར་བ་ཡིན་ན་ཟེར་བ་རེད། ཡང་། ད་གིན་འགྲོ་སྟངས་འདྲ་བོ་འདུག་བྱས་རེད་བ། དེ་ནས། འདི་འདུག་ཆོས་ཅན་དེ་རེད་འདུག་ད་དེ་ཆོས་ཅན་དེ་ཁ་བཀང་ཡ་རེད་མི་འདུག་དེ་ལ་འདུག་དོན་དམ་པར་ནི་བསྒོམ་པའི་ལམ། ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་འདི་རེད། ཆོས་ཅན་ད་ལྟ་ཁ་བཀང་ཟེར་དེ་འགྲིག་མི་འདུག་འདི་ཆོས་ཅན་དེ་ཚར་གཉིས་ལབ་དགོས་རེད། འོག་གི་མང་པོ་ཉིད་དུ་ཐལ་བར་མི་འགྱུར་ཚར་གཉིས་ལབ་དགོས་ཀྱི་ཡོད་རེད། བྱས་ཙང་བསྒོམ་པའི་ད་སྒོམ་དེ་འདི་ཤར་རྒྱག་ཀློག་ན། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་ནི་དོན་དམ་པར། བསྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་འདི་རེད། ཆོས་ཅན། ཆོས་ཅན་འདི་ཁ་བཀང་ཡ་མ་རེད། བྱས་ཙང་བསྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་དེ་ཆོས་ཅན་ལ་བཞག་བྱས། དེ་ནས་ད་ཐལ་འགྱུར་དང་པོའི་དབང་དུ་བྱས་ན། དེ་ནས་དེའི་མཇུག་ལ་དེ་ནས། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ། ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་གྲངས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་ན་ཊཱི་ཀའི་དངོས་བསྟན་ལྟར་བྱས་པའི་དེ་ནས་སྒྲུབ་ཆོས་རེད། དེ་ནས་རྟགས་ཐ་དད་པ་ཉིད་ཀྱིས་སྦྱོར་བའི་དབྱེ་བར་བཟོད་པར་བྱ་བ་མ་ཡིན་ནོ་ཟེར་ན་རྟགས་ལ་བཤད་པ་རེད། ད་འདི་ཊཱི་ཀའི་དངོས་བསྟན་ལྟར་བྱས་པའི་འགྲོ་སྟངས་འདྲ་པོ་རེད་འདུག་འགྲོ་བ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ནི་བསྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཏེ། དེ་ནས་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་དགོས་རེད། ཆོས་ཅན་ལ་བཞག་པ་རེད། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པ་རྣམས་ཀྱི་ངོ་བོ་ནི། དེ་ནས་མང་པོ་ཉིད་དུ་ཐལ་བར་མི་འགྱུར་རོ་སྟེ། བསོད་ནམས་ཚད་མེད་སྐྱེས་པ་གྲངས་མེད་སྐྱེས་པ་གཞལ་མེད་སྐྱེས་པའི་རྒྱུ་མཚན་གྱིས་སྒོམ་ལམ་དགུ་ལས་གྲངས་ཀ་མང་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བ་བཟོད་པ་མ་ཡིན་ཏེ། ད་དོན་དམ་པར་ཟེར་མ་འགྲོ། དོན་དམ་པར་ན་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བར་བཟོད་པ་མ་ཡིན་ནོ་སྟེ། དོན་དམ་དུ་དེ་ནས་འབྲས་བུ་ཚད་མེད་གཞལ་མེད་གྲངས་མེད་ལ་སོགས་རྩ་བ་ནས་མ་གྲུབ་པའི་ཕྱིར་ཟེར་བ་རེད། དེ་གཅིག་པ་གཅིག་རྐྱང་བཤད་པ་ད་ལྟའི་ལབ་པ་དེ་གཅིག་པ་གཅིག་རྐྱང་རེད། བྱས་ཙང་འདིའི་སྐབས་ལ། བསྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་ན་ཆོས་ཅན་བྱས། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར། སྒྲུབ་ཆོས། དོན་དམ་པར་ན་ཐ་དད་པ་ཉིད་ཀྱི་སྦྱོར་བས་ཐ་དད་པ་ཉིད་ངོ་བོར་དབྱེ་བར་བྱ་བར་བཟོད་པ་མ་ཡིན་ནོ་ཟེར། རྟགས་རེད། ཨ་ནི་ཏག་ཏག་ཁོ་རང་ཆགས་འགྲོ་གི་རེད། བྱས་ཙང་དེ་འདྲས་ཞུས་པ་ཡིན་ན། སྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཏེ། ཟབ་མོ་སྟོང་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་གི་རེད། གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་མང་པོ་ཉིད་དུ་ཐལ་བར་མི་འགྱུར་རོ་སྟེ། ཁྱོད་ཀྱིས་བསོད་ནམས་གྲངས་མེད་བསྐྱེད་པ། ཁྱོད་ཀྱིས་བསོད་ནམས་དེ་ནས་གཞལ་མེད་བསྐྱེད་པ། ཁྱོད་ཀྱིས་བསོད་ནམས་ཚད་མེད་བསྐྱེད་པའི་རྒྱུ་མཚན་གྱིས། ཁྱོད་དགུ་ལས་མང་ང་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དོན་དམ་པར་ན་ཐ་དད་པ་ཉིད་ཀྱི་ངོ་བོར་དབྱེ་བར་བྱ་བ་བཟོད་པ་མ་ཡིན་ནོ་སྟེ། དོན་དམ་དུ་བསོད་ནམས་ཚད་མེད། བསོད་ནམས་གྲངས་མེད། བསོད་ནམས་གཞལ་མེད་ཁོ་རང་རྩ་བ་ནས་མ་གྲུབ་པའི་ཕྱིར་ཟེར་བ་རེད། ཨ་ནི་རྟགས་མ་གྲུབ་ཟེར་ལན་སྤྲད་ཀྱི་ཡིན། དོན་དམ་དབང་དུ་བྱས་པ་ཡིན་ན། ད་དེ་ནས་གཉིས་པ་ཀུན་རྫོབ་དེ་རེད་བ། ད་ད་གིན་ནང་བཞིན་འགྲོ་སྟངས་གཅིག་པ་རེད། དེ་ནས་སྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་ཏེ་ཆོས་ཅན་ལ་རང་འཇགས་བཞག་པ་གཅིག་པ་གཅིག་རྐྱང་རེད། དེ་ནས་དེའི་མཇུག་ལ། དེ་ནས་དེ་བཤད་ཚར་དུས་དེ་ནས་ཀུན་རྫོབ་ཏུ་ཟེར་མ་ཁྱེར་འོང་། ད་ཡང་ཀུན་རྫོབ་ཏུ་དེ་ནས། ཀུན་རྫོབ་ཏུ་དང་པོ་བཤད། ཀུན་རྫོབ་ཏུ་བཤད་ནས་ཡང་བསྐྱར་གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་ནས་སྒྲུབ་ཆོས་ལ་བཞག་ཡ་རེད། ཨ་ནི་རྟགས། དོན་གཅིག་ཏུ་རབ་ཏུ་སྦྱར་བ་ལ་ལྡོག་པ་ལ་ལྟོས་ནས་ངེས་པར་སྐྱེས་པས་ཟེར་རྟགས་རེད། དེ་འདྲའི་བྱས་ན་ཀུན་རྫོབ་ཀྱི་དབང་དུ་བྱས་ནས་ཁྱབ་པ་མ་ངེས་ཟེར་ལན་སྤྲད་འགྲོ་གི་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་བཤད་ནས་ད། ཡང་བསྐྱར་འགྲོ་དུས་སྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཟེར་ན་ཆོས་ཅན་བྱས། ཀུན་རྫོབ་ཏུ་ཟེར་ཏེ་སྔོན་ལ་བཞག་དེའི་མཇུག་ལ་གྲངས་མེད་པ་གཞལ་མེད་པ་ཚད་མེད་པ་བསྟན་པ་ཚིག་ཏུ་བརྗོད་པའི་ངོ་བོ་རྣམས་ཀྱིས་གྲངས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཏེ། དེ་ནས་དོན་གཅིག་ཏུ་རབ་ཏུ་སྦྱར་བ་ལ་ལྡོག་པ་ལ་ལྟོས་ནས་ངེས་པར་སྐྱེས་པས་ཟེར་རྟགས་རེད། འདུག་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒོམ་པའི་ལམ་ཇི་སྐད་བཤད་པའི་མཚན་ཉིད་ཅན་ཏེ། དེ་ནས་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན་ཟེར་དགོས་རེད། དེ་ནས་ཀུན་རྫོབ་ཏུ་ཁྱོད་ཀྱིས་སྒོམ་ལམ་ཁྱོད་ཀྱིས་དེ་ནས་བསོད་ནམས་གྲངས་མེད་བསྐྱེད་པ། བསོད་ནམས་ཚད་མེད་བསྐྱེད་པ། བསོད་ནམས་གཞལ་མེད་བསྐྱེད་པ། གཞལ་མེད་བསྐྱེད་པའི་རྒྱུ་མཚན་གྱིས་ཀུན་རྫོབ་ཏུ་སྒོམ་ལམ་དགུ་ལས་མང་པོ་ཉིད་དུ་ཐལ་བར་མི་འགྱུར་ཟེར་དགོས་རེད། རྒྱུ་མཚན་ག་རེ་ཟེར་ན། དོན་གཅིག་ཏུ་རབ་ཏུ་སྦྱར་བ་ལ་ལྡོག་པ་ལ་ལྟོས་ནས་ངེས་པར་སྐྱེས་པས་ཏེ། ངེས་པར་སྐྱེས་པས་ཏེ། སྒོམ་ལམ་གྱིས་བསྐྱེད་པའི་འབྲས་བུ་གྲངས་མེད་གཞལ་མེད་ཚད་མེད་དེ་ཚོ་ལྡོག་པའི་སྒོ་ནས་གསུམ་གསུམ་དུ་དབྱེ་བཞག་པར་མ་གཏོགས་དོན་ལ་ཐམས་ཅད་རྫས་གཅིག་རེད་ཟེར། བྱས་ཙང་ཁྱབ་པ་མ་ངེས་ཟེར་ལན་འགྲིག་གི་ཡིན་ཟེར་བ་རེད། ཡང་ན་འདི་ད་གིན་ནང་བཞིན་བཤད་ན་འགྲིག་གི་རེད། ཁྱེད་རང་གི་ཐལ་འགྱུར་དེ་ཀུན་རྫོབ་དབང་དུ་བྱས་ནས་འདི་འདྲ་བྱས་ནས། དེ་ནས་ཐེག་ཆེན་སྒོམ་ལམ་ཆོས་ཅན། ཀུན་རྫོབ་ཏུ་དགུ་ལས་གྲངས་མང་བར་ཐལ། ཀུན་རྫོབ་ཏུ་འབྲས་བུ་བསོད་ནམས་ཚད་མེད་སོགས་བསྐྱེད་པའི་ཕྱིར་ཟེར་འདི་འདྲའི་ཐལ་འགྱུར་བཏང་གི་ཡོད་པ་ཡིན་ན་ནི། ང་ཚོ་དབུ་མ་པ་ལ་གནོད་ཡག་གི་ཐལ་འགྱུར་ཞིག་དང་མ་རེད། ཁྱབ་པ་མ་ངེས་ཟེར་ལན་འགྲིག་གི་ཡིན་ཟེར་དགོས་རེད། འོ་འདི་འདྲ་རེད། གང་ལྟར་དོན་དམ་གྱི་དབང་དུ་བྱས་བཏང་བ་ཡིན་ན་ནི། ད་ཐལ་འགྱུར་བཏང་སྟངས་འདྲ་བོ་དེ་ད་གིན་རྩ་བའི་ཐལ་འགྱུར་དེ་ལ་འགྲེལ་བཤད་བརྒྱབ་སོང་བ་རེད། ང་རང་ཚོ་གིས་ཁྱོད་རང་གི་རྩ་བའི་ཐལ་འགྱུར་གྱི་དོན་དག་དེ། དེ་ནི་ཐེག་ཆེན་ཁྱོད་རང་རྩ་བའི་ཐལ་འགྱུར་གྱི་དོན་དག་དེ། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་གྲངས་མང་བར་ཐལ། དོན་དམ་པར་འབྲས་བུ་བསོད་ནམས་གཞལ་མེད་ཚད་མེད་བསྐྱེད་པའི་ཕྱིར་ཟེར་ལབ་ཀྱི་ཡོད་ན་རྟགས་མ་གྲུབ་ཟེར་ལན་འགྲིག་གི་ཡིན་ཟེར། ཁྱོད་རང་རྩ་བའི་ཐལ་འགྱུར་གྱི་དོན་དག་དེ། ཐེག་ཆེན་སྒོམ་ལམ་ཆོས་ཅན། ཀུན་རྫོབ་ཏུ་དགུ་ལས་གྲངས་མང་བར་ཐལ། ཀུན་རྫོབ་ཏུ་འབྲས་བུ་བསོད་ནམས་གཞལ་མེད་ཚད་མེད་བསྐྱེད་པའི་ཕྱིར་ལབ་ན་ཁྱབ་པ་མ་ངེས་ཟེར་ལན་འགྲིག་གི་ཡིན་ཟེར་བ་རེད། འདི་རེད་ད། འདི་བར་དུ་བཤད་སོང་། ད་འདི་བར་ལ་མ་ཡང་། དེ་ནས་ཡང་བཤད་སྟངས་གཉིས་འདྲ་ཡོང་གི་འདུག་བ། ད་འདྲ་དེ་བཤད་སྟངས་འདྲ་བ་གཉིས་ཡོང་གི་རེད། དེ་ནས་ད་འདི་རེད་བ། ག་སོ་རེད། འདི་རེད་བ། ག་སོ་རེད། བཤད་པའི་འདི་རེད་བ། ཇི་སྐད་བསྟན་པ་དེ་དག་ཟེར་ཚར་གཅིག་བྱས་ནས། ཇི་སྐད་བསྟན་པ་དེ་དག་ཟེར་ད། ཇི་སྐད་བསྟན་པ་དེ་དག་ཟེར། ཇི་སྐད་བསྟན་པ་དེ་དག་ཟེར་ཚར་གཅིག་སྦྱར། ཨ་ནི་དེའི་མཇུག་ལ་དེ་ནས་དམིགས་པ་མེད་པའི། དམིགས་པ་མེད་པའི། དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་གྱི་ཆོས་ཀྱི་དབྱིངས་རྒྱུ་མཐུན་པར་གྱུར་པ་ཡིན་པར་དེ་བཞིན་གཤེགས་པས་བཞེད་པས་བར་དུ་སྦྱར་འགྲོ་ཡ་རེད། ད་འདི་གི་དེ་ནས་འདི་ག་རེ་ཟེར་དགོས་རེད་ཟེར་དང་པོ་གི་དྲི་བ་བཏང་བ་རེད་བ། སྒོམ་ལམ་གྱི་འབྲས་བུ་བསོད་ནམས་ཚད་མེད། སྒོམ་ལམ་གྱི་འབྲས་བུ་བསོད་ནམས་གཞལ་མེད། སྒོམ་ལམ་གྱི་འབྲས་བུ་དེ་བསོད་ནམས་ཚད་མེད་གཞལ་མེད་གྲངས་མེད་ག་རེ་བྱས་འདི་འདྲས་གསུངས་པ་རེད་ཟེར་བས་ན་དེའི་ལ་ལན་སྤྲད་པ་རེད། ད་ལྟ་ང་ཚོ་སྒོམ་ལམ་ལ་འབྲས་བུ་གྲངས་མེད། སྒོམ་ལམ་ལ་འབྲས་བུ་གཞལ་མེད། སྒོམ་ལམ་ལ་འབྲས་བུ་ཚད་མེད་གསུངས་པ་རེད་བ། མདོ་ལས། འདི་ག་རེ་བྱས་གསུངས་པ་རེད་ཟེར་དུས་ད་འདི་ལ་ལན་སྤྲད་དགོས་རེད། བྱས་ཙང་། ཇི་སྐད་བསྟན་པ་ཇི་སྐད་བསྟན་པ་དེ་དག་ཟེར་ན། དེ་ནས་ཆོས་ཅན་རེད་བ། ད་ཆོས་ཅན་རེད། ཆོས་ཅན་བྱས། དེ་ནས་སྒྲུབ་ཆོས་ཀྱི་ཁ་བསྐང་རྒྱུ་རེད། སྒྲུབ་ཆོས་ཀྱི་ཁ་བསྐང་བྱས། དེ་ནས་དེའི་མཇུག་ལ་ད་ལྟ་དེ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་གྱིས་ཆོས་ཀྱི་དབྱིངས་རྒྱུ་མཐུན་པར་ཡིན་པར་དེ་བཞིན་གཤེགས་པས་བཞེད་པས་ཟེར་རྟགས་རེད། མདོར་ན་འདིའི་སྐབས་སུ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་ཟེར་དེ་བཞིན་གཤེགས་པ་ལ་སྦྱར་ཡས་རེད། ཆོས་དབྱིངས་རྒྱུ་མཐུན་པར་གྱུར་པ་ཟེར་ཏེ་ཡར་འཁྱེར་འོང་ནས། དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་ཁོ་རྒྱུར་འགྲོ་དུས་འཁྲུགས་སོང་ཡིན་ཟེར་མ་གཏོགས་དེ་དོན་དག་མ་གི་ལ་སྦྱར་ཡས་རེད། སངས་རྒྱས་ཀྱི་ཁྱད་ཆོས་རང་རེད་དེ་རེད། མདོར་ན་སངས་རྒྱས་རང་རེད། ད་ཡིན་དུས་དེ་འདྲའི་འགྲོ་ཡ་རེད་བ། ག་སོ་རེད། ད་བྱས་ཙང་ཇི་སྐད་འདི་རྩ་བའི་དྲི་བ་འདི་རེད། བསོད་ནམས་གྲངས་མེད། བསོད་ནམས་ཚད་མེད། བསོད་ནམས་གཞལ་མེད་དང་སྒོམ་ལམ་གྱི་འབྲས་བུ་ཡིན་པར་ག་རེ་བྱས་གསུངས་པ་རེད་ཟེར་དུས་འདི་ལ་ལན་འབྲི་དགོས་རེད། ཨ་ནི་ཇི་སྐད་བསྟན་པ་དེ་དག་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་ནང་དུ། དེ་ནས་བསོད་ནམས་ཚད་མེད། བསོད་ནམས་གྲངས་མེད། བསོད་ནམས་གཞལ་མེད་ལ་སོགས་གསུངས་པ་དེ་ཚོ་ཆོས་ཅན་ཟེར་བ་རེད། སྒྲུབ་ཆོས་ཁ་བསྐངས་ནས་ཁྱོད་སྒོམ་ལམ་གྱི་འབྲས་བུ་རེད་ཟེར་བ་རེད། དེ་རེད་བ། འདི་རེད་འདི་རེད། ག་སོ་དང་པོ་དེ། ག་འདྲ་དང་པོ་དྲི་བ་དྲིས་པ་འདི་རེད། འཁྲུག་འགྲོ་འདུག་དྲི་བ་འདི། ད་ལྟ་འདི་རེད། བསོད་ནམས་གཞལ་མེད། བསོད་ནམས་ཚད་མེད། བསོད་ནམས་གྲངས་མེད་དེ། སྒོམ་ལམ་གྱི་འབྲས་བུ་ག་འདྲ་ཅིག་རེད་དྲི་བ་བཏང་བ་རེད། བསྟན་དགོས་པའི་རྒྱུ་མཚན་མ་རེད། ད་ལྟ་འདི། ད་ལྟ་འདི་འདི་ལ་བཤད་སྟངས་གཉིས་བཤད་དགོས་འདུག་ཨ། དེ་ནས་ད་ལྟ་བསོད་ནམས་གྲངས་མེད། བསོད་ནམས་ཚད་མེད། བསོད་ནམས་གཞལ་མེད་ཟེར་རྒྱུ་དེ། སྒོམ་ལམ་གྱི་འབྲས་བུ་ག་འདྲ་རེད་ཟེར་བ་རེད། དྲི་བ་རེད་བ། དེའི་ལན་ལ་ཇི་སྐད་བསྟན་པ་དེ་དག་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པའི་བསོད་ནམས་གྲངས་མེད། བསོད་ནམས་གཞལ་མེད། བསོད་ནམས་ཚད་མེད་ཟེར་མཁན་དེ་ཆོས་ཅན། ཁྱོད་སྒོམ་ལམ་གྱི་འབྲས་བུ་རེད་ཟེར་ན། ད་སྒྲུབ་ཆོས་ཁ་བསྐང་། རྟགས་ག་རེ་རེད་ཟེར་ན། དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་གྱི་ཆོས་ཀྱི་དབྱིངས་རྒྱུ་མཐུན་པ་ཡིན་པར་དེ་བཞིན་གཤེགས་པས་བཞེད་པས་ཏེ། སྒོམ་ལམ་གྱི་གནས་ལུགས་སྟོང་པ་ཉིད་བསྒོམས་པའི་རྒྱུ་མཐུན་གྱི་འབྲས་བུ་ཡིན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁས་ལེན་གྱི་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་རེད། འདི་ནང་ནས་དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་དེ་བཞིན་གཤེགས་པར་སངས་རྒྱས་ཟེར་མཁན་དེ། དེ་ནས་དམིགས་མེད་སྙིང་རྗེ་ཆེན་པོ་ཡོད་མཁན་གྱི་རང་བཞིན་རེད་ཟེར་བ་རེད་བ། དེ་ནས་ཆོས་དབྱིངས་ཀྱི་རྒྱུ་མཐུན་པར་གྱུར་པ་ཡིན་པར་ཟེར་ན། སྟོང་ཉིད་བསྒོམས་པའི་རྒྱུ་མཐུན་གྱི་འབྲས་བུ་ཟེར་བ་རེད། རྒྱུ་མཐུན་གྱི་འབྲས་བུ་ཟེར་ན། རྒྱུ་ནང་བཞིན་གྱི་འབྲས་བུ་ཟེར་བ་རེད། རྒྱུ་ག་ནས་རྒྱུ་མཐུན་རྒྱུ་དང་འདྲ་བའོ་ཟེར་དུས། རྒྱུ་ག་འདྲ་ཡོད་པ་ནང་བཞིན་གྱི་དེ་ནང་བཞིན་གྱི་འབྲས་བུ་ལ་རྒྱུ་མཐུན་གྱི་འབྲས་བུ་ཟེར་དགོས་རེད། བྱས་ཙང་སྟོང་ཉིད་ཁོ་རང་ཡང་ཟབ་པོ་རེད་དེ་རེད། དེའི་འབྲས་བུ་སྒོམ་ལམ་དེ་ཡང་ཟབ་པོ་རེད་དེ་རེད། བྱས་ཙང་རྒྱུ་མཐུན་རྒྱུ་དང་འདྲ་བའོ་ཟེར་དེ་རེད། བྱས་ཙང་དེ་རེད་བ། ད་ལྟ་དེ་ད་ནང་བཞིན་འབྲས་བུ་བསོད་ནམས་ཚད་མེད་གཞལ་མེད་དེ་ཚོ་ཡང་དེ་ནས་ཟབ་པོ་རེད་དེ་རེད། བྱས་ཙང་རྒྱུ་ཟབ་པོ་ནང་བཞིན་འབྲས་བུ་ཡང་ཟབ་པོ་རེད་དེ་རེད། འོ་དེ་འདྲ་ཡིན་དུས་ད་ལྟ་དེ་ཇི་སྐད་བསྟན་པ་དེ་དག་སྟེ། དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པའི་བསོད་ནམས་ཚད་མེད། བསོད་ནམས་གྲངས་མེད། བསོད་ནམས་གཞལ་མེད་ཆོས་ཅན། ཁྱོད་སྒོམ་ལམ་གྱི་འབྲས་བུ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་དམིགས་པ་མེད་པའི་ཐུགས་རྗེ་ཆེན་པོའི་རང་བཞིན་གྱི་ཆོས་ཀྱི་དབྱིངས་རྒྱུ་མཐུན་པར་ཡིན་པར་དེ་བཞིན་གཤེགས་པ་བཞེད་པས་ཏེ། སྒོམ་ལམ་གྱི་གནས་ལུགས་ཟབ་མོ་སྟོང་པ་ཉིད་བསྒོམས་པ་ལ་བརྟེན་ནས་བྱུང་བའི་རྒྱུ་མཐུན་གྱི་འབྲས་བུ་ཡིན་པར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པས་གསུངས་པ་ཡིན་པའི་ཕྱིར་ཟེར་དགོས་རེད། འོ་འདི་བཤད་སོང་རེད། ད་དེ་ནས་ད་གིན་བཤད་དེ་རེད། དེ་དགོས་པ་ག་རེ་ཡོད་རེད་ཟེར། དགོས་པ་ད་ད་གིན་བཤད་དེ་རེད། ཨ་ནི་དེ་ཚོ་ དེ་ནས་འོ་ན་ད་སྒོམ་ལམ་གྱི་འབྲས་བུ་བསོད་ནམས་ཚད་མེད་གཞལ་མེད་གྲངས་མེད་མདོ་ལས་གསུངས་ཚར་དུས་ཡང་བསྐྱར་བསྟན་བཅོས་ལས་གསུང་དགོས་པ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་འདི་བསྟན་བཅོས་ལས་གསུང་དགོས་པའི་དགོས་པ་དེ་རེད། ད་ལྟ་མངོན་རྟོགས་རྒྱན་ལྟ་བུ་ལ་གསུང་དགོས་པའི་དགོས་པ་ཤེས་དགོས་རེད། ཡང་ད་གི་དེ་བཤད་ཅིང་ཟེར་ཏེ་དེ་རེད་བ། བཤད་པའི་ཆོས་ཀྱི་ངོ་བོ་ཉིད་བཤད་ཅིང་ཟེར་ཏེ་མཉམ་དུ་སྦྱར། དེ་ནས་བྱིས་པའི་སྐྱེ་བོ་རྣམས་ལ་འབྲས་བུ་ཆེན་པོ་སྐྱེ་བ་རབ་ཏུ་སྟོན་པ་ཉིད་ཀྱིས་ཟེར་ན་རྟགས་རེད། དང་པོ་གཉིས་དེ། ཨ་ནི་དེ་རེད་བ། དང་པོ་གཉིས་དེ་ཆོས་ཅན་རེད། སྒྲུབ་ཆོས་ཁ་བསྐང་རྒྱུ་རེད། བཤད་པའི་ཆོས་ཀྱི་ངོ་བོ་ཉིད་བཤད་ཅིང་སྟེ། ཨ་ནི་ད་ལྟ་དེ། བསོད་ནམས་གྲངས་མེད་བསོད་ནམས་ཚད་མེད་བསོད་ནམས་གཞལ་མེད་མདོ་ལས་གསུངས་བཞིན་དུ་ཡང་བསྐྱར་བསྟན་བཅོས་མངོན་རྟོགས་རྒྱན་གྱི་ནང་དུ་སྒོམ་ལམ་གྱི་འབྲས་བུ་ཡིན་པར་བསྟན་པ་ལ་ཆོས་ཅན་ཟེར་བ་རེད། འདི་བཤད་པ་རེད། ད་སྒྲུབ་ཆོས་ཁ་བསྐང་རྒྱུའི་དགོས་པ་ཡོད་པ་ཡིན་ཏེ་ཟེར་བ་རེད། དགོས་པ་ག་རེ་ཡོད་རེད་ཟེར་ན། བྱིས་པའི་སྐྱེ་བོ་རྣམས་ལ་འབྲས་བུ་ཆེན་པོ་སྐྱེ་བ་རབ་ཏུ་སྟོན་པ་ཉིད་ཀྱིས་ཏེ། སོ་སྐྱེ་རྣམས་ལ་སྒོམ་ལམ་ཟེར་མཁན་དེ་མ་འདྲ་བ་རེད་འདུག་ཟེར་བའི་སྤྲོ་བ་སྐྱེད་པའི་ཆེད་དུ་ཨ་ནི་འབྲས་བུ་གྲངས་མེད་ཚད་མེད་གཞལ་མེད་དེ་འདྲ་བསྟན་པ་རེད་ཟེར་བ་རེད། འོ་འདི་བར་དུ་ཕྱིན་སོང་བ། འདི་བར་དུ་ད་མདོར་ན་དེ་ནས་རྩ་བའི་ཐལ་འགྱུར་ཅིག་བཏང་བ་རེད། ཁོས་རྩ་བའི་ཐལ་འགྱུར་འདི་བཏང་བ་རེད། ག་སོང་ན་ཐེག་ཆེན་སྒོམ་ལམ་ཆོས་ཅན། དགུ་རུ་གྲངས་མ་ངེས་པར་ཐལ། དགུ་ལས་མང་བ་ཡོད་པའི་ཕྱིར། ཏེ། དེ་ནས་མདོ་ལས་དེ་འདྲ་གསུངས་པའི་ཕྱིར་ལབ་རེད་བ། དེ་ལ་ལན་ཁྱོད་ཐལ་འགྱུར་དེ་དོན་དག་ག་རེ་ཟེར་བ་རེད། དེ་ནས། ཐེག་ཆེན་སྒོམ་ལམ་ཆོས་ཅན། དོན་དམ་པར་དགུ་ལས་མང་བར་ཐལ། དོན་དམ་པར་འབྲས་བུ་ཚད་མེད་སྐྱེད་པའི་ཕྱིར་ཟེར་གྱི་ཡོད་པས། ཡང་ན་ཐེག་ཆེན་སྒོམ་ལམ་ཆོས་ཅན་ཀུན། ཁྱོད་རང་གི་དེ་རེད། ཁྱོད་རང་གི་ཐལ་འགྱུར་རྩ་བའི་ཐལ་འགྱུར་དོན་དག་ཐེག་ཆེན་སྒོམ་ལམ་ཆོས་ཅན། ཀུན་རྫོབ་ཏུ་དགུ་ལས་གྲངས་མ་ངེས་པར་ཐལ། ཀུན་རྫོབ་ཏུ་འབྲས་བུ་བསོད་ནམས་ཚད་མེད་སྐྱེད་པའི་ཕྱིར་ཟེར་གྱི་ཡོད་པས་ཟེར་བ་རེད། དོན་དག་དང་པོ་ལྟར་ཡིན་ཟེར་ན་ནི་རྟགས་མ་གྲུབ། གཉིས་པ་ལྟར་ཡིན་ན་ནི་ཁྱབ་པ་མ་ངེས་ཟེར་ལན་སྤྲད་པ་ཡིན་ཟེར་བ་རེད། འོ་འདི་གི་དེ་ནས་འདི་ག་སོ་རེད། དྲང་ངེས་ལ་རྩོད་པ་སྤང་བ་རེད། གོ་བདེ་པོ་རེད། རྙོག་དྲ་གང་ཡང་ཡོད་མ་རེད། ཡིན་ན་ཡང་འདི་བར་གི་ཚིག་གི་འགྲོ་སྟངས་དེ་ཚོ་ཊཱི་ཀ་ནས་བྱུང་བ་ནང་བཞིན་འགྲོ་བ་ཡིན་ན་ཊཱི་ཀ་ནས་གསལ་པོ་ཞེ་པོ་གསུངས་བྱས་དུ་སྣང་དག་ཅང་མི་འདུག་དེ་རེད། ད་དེ་ནས་ས་བཅད་གཉིས་པ་འདི་རེད་བ། ས་བཅད་གཉིས་པ་དེ་རེད། ཡང་ས་བཅད་གཉིས་པ། ད་དང་པོ་དེ་དྲང་ངེས་ལ་རྩོད་པ་སྤོང་བ། དེ་ནས་བྱེད་པ་ལ་རྩོད་པ་སྤོང་བ་ཟེར། བྱེད་ལས་ལ་རྩོད་པ་སྤོང་བ། བྱེད་ལས་ལ་རྩོད་པ་སྤོང་བ་ལ་ཡང་གཉིས་ཡོད་རེད། གནས་སྐབས་ཀྱི་བྱེད་ལས་ལ་རྩོད་པ་སྤོང་བ་དང་མཐར་ཐུག་གི་བྱེད་ལས་ལ་རྩོད་པ་སྤོང་བ་གཉིས་ཡོད་པས་ན། དང་པོ་གནས་སྐབས་ཀྱི་བྱེད་ལས་ལ་རྩོད་པ་སྤོང་བ་ལ་ཨ་ནི་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གཉིས་ཡོད་པས་ན། དང་པོ་ཨ་ནི་མཚམས་སྦྱར་རེད། དེ་མཚམས་སྦྱར་དེ་མཚམས་སྦྱར་ཡང་ཁོས་ཐལ་འགྱུར་ཐོག་ནས་བཤད་ཡོང་འདུག་ཐལ་འགྱུར་ཐོག་ནས་བཤད་སོང་རེད། སྟོང་པ་ཉིད་ཀྱི་མཚན་ཉིད་ཀྱིས་ཟེར་ན་རྟགས་གྲུབ། སྒོམ་པ་ཕུལ་དུ་བྱུང་བ་བྱར་མེད་པ་མ་ཡིན་ནམ་ཟེར་ན་རྟགས། དེའི་ཕྱིར་ཅུང་ཟད་ཀྱང་མི་བྱེད་པ་ཁོ་ནའོ་ཟེར་ན་ཐལ་བ་ཆོས་ཅན་གྱི་ཁ་བསྐང་རྒྱུ་རེད། མཉམ་པའི་སྐྱེ་བོ་བློ་དམན་པའི་ངོར་དོགས་པ་བསུ་བར་འདི་འདྲའི་གི་དོགས་པ་བྱུང་ནས་ཐལ་འགྱུར་བཏང་གི་ཡོད་རེད་ཞེས་པའི་དོན་དག་རེད། བྱས་ཙང་དེ་ཡིན་དུས། ད་ཐལ་འགྱུར་རེད་བ། ཆོས་ཅན་དེ་དངོས་སུ་མ་སོང་བ་རེད། ཁ་བསྐང་ཡོད་རེད། དེ་ནས་དེ་འདིའི་མཇུག་ལ་དེའི་ཕྱིར་ད་ཆོས་ཅན་དེ་ནི་དེ་རེད་བ། ག་སོ་རེད། ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན་ཟེར་བ་རེད། ཤེས་བྱ་ཆོས་ཅན་ཟེར་བ་ནང་བཞིན་རེད། ད་ཧ་གོ་གོ་བ་རེད་བ། ཡིན་དུས་ད་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར། ཆོས་ཅན་ཁ་བསྐང་། དེའི་ཕྱིར་ཅུང་ཟད་ཀྱང་མི་བྱེད་པ་ཁོ་ནའོ་སྟེ་ཟེར་བ་རེད། དེ་ནས་ཁྱོད་ཡོད་པའི་སྟོབས་ཀྱིས་དེ་ནས་སྤང་བྱ་ཉམས་སོང་བ་དང་། ཁྱོད་ཡོད་པའི་སྟོབས་ཀྱིས་དེ་ནས་གཉེན་པོ་འཕེལ་སོང་བའི་ལས་ཀ་ཅུང་ཟད་ཀྱང་མི་བྱེད་པར་ཐལ་ཟེར་བ་རེད། དེ་ནས་རྟགས། གོམས་པ་ཕུལ་དུ་བྱུང་བ་བྱར་མེད་པ། གོམས་པ་ཕུལ་དུ་བྱུང་བ་བྱར་མེད་མ་ཡིན་ནམ་སྟེ། ཁྱོད་ལ་གོམས་ཡ་ཁོ་རང་མེད་པའི་ཕྱིར། ཁྱོད་ལ་གོམས་ཡོང་ཡ་ཁོ་རང་མེད་པའི་ཕྱིར་ཟེར། རྟགས་གྲུབ་སྟེ། སྟོང་པ་ཉིད་ཀྱི་མཚན་ཉིད་ཁྱོད་གནས་ལུགས་སྟོང་ཉིད་ཡིན་པའི་ཕྱིར་ཟེར། དེ་འདྲའི་གི་དེ་ནས་དོགས་གཞི་གཅིག་ཡོད་པའི་ཐོག་ནས་སྐྱེས་བུ་བློ་དམན་པའི་ངོར་དོགས་པ་དེ་ནི་དོན་དག་ཞེ་དྲག་ཧ་མ་གོ་བའི་གང་ཟག་ཕལ་པ་དེ་ཚོ་གིས་ཨ་ནི་ཐལ་འགྱུར་བཏང་གི་ཡོད་རེད་ཟེར། དེ་ནི་ཐལ་འགྱུར་དེ་བཤད་ཀྱི་ཡིན་ཟེར་བ་རེད། མདོར་ན་དེ་རེད་བ། དེའི་ཕྱིར་ཅུང་ཟད་ཀྱང་མི་བྱེད་པ་ཁོ་ནའོ་ཟེར་ཐལ་བ། གོམས་པ་ཕུལ་དུ་བྱུང་བ་བྱར་མེད་པ་མ་ཡིན་ནམ་ཟེར་རྟགས། སྟོང་པ་ཉིད་ཀྱི་མཚན་ཉིད་ཟེར་ན་རྟགས་གྲུབ་རེད། རེད་བ། དེ་ཡི་ཆོས་ཅན་ཁ་བསྐངས་ནས། དེ་ནས་ཟབ་མོ་སྟོང་ཉིད་བསྒོམས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན། དེའི་ཕྱིར་ཅུང་ཟད་ཀྱང་མི་བྱེད་པ་ཁོ་ནའོ་སྟེ། ཁྱོད་ཡོད་པའི་སྟོབས་ཀྱིས་སྤང་བྱ་ཉམས་འགྲོ་བ་ལྟ་བུ། ཁྱོད་ཡོད་པའི་སྟོབས་ཀྱིས་གཉེན་པོ་འཕེལ་འགྲོ་བ་ལྟ་བུའི་ལས་ཀ་ཅུང་ཟད་ཀྱང་མི་བྱེད་པར་ཐལ་ཟེར་བ་རེད། གོམས་པ་ཕུལ་དུ་བྱུང་བ་བྱར་མེད་པ་མ་ཡིན་ནམ་སྟེ། ཁྱོད་ལ་གོམས་འགྲོ་ཡ་ཁོ་རང་མེད་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། སྟོང་པ་ཉིད་ཀྱི་མཚན་ཉིད་དེ་ཁྱོད་སྟོང་ཉིད་ཡིན་པའི་ཕྱིར་ཟེར་བ་རེད། ཞེས་སྙམ་པའི་སྐྱེས་བུ་བློ་དམན་པའི་དེ་ནས་དོགས་པ་བསུ་ནས་དེ་འོག་ལ་བཤད་ཀྱི་ཡོད་རེད་ཟེར་བ་རེད། མཚམས་སྦྱོར། ད་རྩ་བ་རེད། ད་ཁོ་རྩོད་པ་རང་དེ་ནས་རྩོད་པ་ལ་མཚམས་སྦྱོར་རྩ་བ་འགྲེལ་པ་གསུམ་བྱུང་བ་རེད། དེ་རྩོད་པའི་མཚམས་སྦྱོར་རེད། ད་རྩོད་པའི་རྩ་བ། དངོས་པོ་བརྗོད་དུ་མེད་པ་ལ། ཉམས་པ་དང་ནི་འཕེལ་མི་རུང་། བསྒོམ་ཞེས་བྱ་བ་ལམ་གྱིས་ནི། ཅི་ཞིག་ཉམས་ཤིང་ཅི་ཞིག་ཐོབ། ཞེས་བྱ་བ་གསུངས་ཏེ། ད་ཁོའི་ཐལ་འགྱུར་ངོ་མ་འདི་རེད། ད་གསུམ་པ་འགྲེལ་པའི་དོན་ལ་ཐལ་འགྱུར་བཤད་པ་ནི་ཟེར་བ་རེད། དེ་ནས། ཆོས་ཀྱི་རང་གི་ངོ་བོ་ཉིད་དུ་འདོད་པས་ཟེར་ན། དེ་རྟགས་གྲུབ་གཅིག་རེད། ལམ་གྱི་དངོས་པོ་ཟེར་ན་ཆོས་ཅན་རེད། ངོ་བོ་མེད་པ་ཉིད་ཀྱིས་ཟེར་ན་ཡང་རྟགས་གྲུབ་རེད། ཡང་དག་པར་ན་དེ་ཉིད་དང་གཞན་ཉིད་དང་གཉིས་ཀ་དང་གཉིས་ཀ་མ་ཡིན་པ་ཟེར་ན་ཡང་རྟགས་གྲུབ་རེད། འདི་འདྲ་འགྲོ་ཡ་རེད། དེ་ནས་ཆོས་ཅན་དེ་ཕྱིན་ཚར་སོང་སྟེ་ལྷག་མ་དེ་ནས་ཐལ་འགྱུར་དེ་འོག་ལ་འདུག་དེ་ནས་གཉིས་ཀ་མ་ཡིན་པ་བརྗོད་དུ་མེད་པ་ལ་ཟེར་ན་རྟགས་གྲུབ་བྱས། གོམས་པ་ཕུལ་དུ་ཕྱིན་པ་བྱར་མེད་པའི་ཕྱིར་རྟགས། མི་མཐུན་པའི་ཕྱོགས་དང་གཉེན་པོ་གོ་རིམ་བཞིན་དུ་བྲལ་བ་དང་སྐྱེ་བ་མི་རུང་ཟེར་ན་ཐལ་འགྱུར་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལམ་གྱི་དངོས་པོ་ཟེར་ན་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན་ཟེར་བ་རེད། དེ་ནས་ཐལ་འགྱུར། དེ་ནས་མི་མཐུན་པའི་ཕྱོགས་དང་གཉེན་པོ་དག་གོ་རིམ་བཞིན་དུ་བྲལ་བ་དང་སྐྱེ་བར་མི་རུང་ངོ་སྟེ། ཁྱོད་ཡོད་པའི་སྟོབས་ཀྱིས་དེ་ནས་གཉེན་པོ་འཕེལ་འགྲོ་བ་དང་ཁྱོད་ཡོད་པའི་སྟོབས་ཀྱིས་སྤང་བྱ་ཉམས་འགྲོ་བ་ལྟ་བུ་ལས་ཀ་རྩ་ནས་མི་བྱེད་པར་ཐལ་ཟེར་བ་རེད། ད་རྟགས། གོམས་པ་ཕུལ་དུ་བྱུང་བ་བྱར་མེད་པ་དེའི་ཕྱིར་ཏེ། ཁྱོད་ལ་གོམས་འགྲོ་ཡ་ཁོ་རང་མེད་པའི་ཕྱིར་ཟེར་བ་རེད། ད་དེ་གི་རྟགས་གྲུབ་ལ་ཡ་རྟགས་གྲུབ་ཕྱིན་པར་ད་དུང་ཚང་མ་རྟགས་གྲུབ། རྟགས་གྲུབ་སྟེ། ཡང་དག་པར་ན་དེ་ཉིད་དང་གཞན་ཉིད་དང་དེ་ནས་གཉིས་ཀ་དང་གཉིས་ཀ་མ་ཡིན་པ་བརྗོད་དུ་མེད་པ་སྟེ། ཁྱོད་དོན་དམ་དུ་སྤྲོས་བྲལ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ་དེ་ནས་ངོ་བོ་ཉིད་མེད་པ་ཉིད་དུ་ཟེར་ན། ཁྱོད་ཁོ་རང་ངོ་བོ་ཉིད་མེད་པ་ཉིད་ཀྱིས་ཏེ། དོན་དམ་དུ་དེ་ནི་ངོ་བོ་མ་གྲུབ་པའི་ཕྱིར་ཟེར་བ་རེད། རྟགས་གྲུབ་སྟེ། ཆོས་ཀྱི་དབྱིངས་ཀྱི་ངོ་བོར་འདོད་པའི་ཕྱིར་ཏེ། དོན་དམ་ཆོས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདུག་སེ་འགྲོ་བར་ཁོས་ཐལ་འགྱུར་ཏེ། བྱས་ཙང་ད་ཡིན་དུས། ལམ་གྱི་དངོས་པོ་ཟེར་ན་ཆོས་ཅན་རེད། དེ་ནི་མཇུག་མ་གི་ལ་མི་མཐུན་པའི་ཕྱོགས་དང་གཉེན་པོ་དག་གོ་རིམ་བཞིན་དུ་བྲལ་བ་དང་སྐྱེ་བར་མི་རུང་ངོ་ཟེར་ན་ཐལ་བ་རེད། གོམས་པ་ཕུལ་དུ་བྱུང་བ་བྱར་མེད་པའི་ཕྱིར་ཟེར་ན་དེ་ནི་རྟགས་རེད། དེ་ནི་ཡང་དག་པ་ན་དེ་ཉིད་དང་གཞན་ཉིད་དང་གཉིས་ཀ་དང་གཉིས་ཀ་མ་ཡིན་པ་ཉིད་དུ་བརྗོད་དུ་མེད་པ་ལ་ཟེར་ན་རྟགས་གྲུབ་དང་པོ། དེ་ནི་ངོ་བོ་ཉིད་མེད་པ་ཉིད་ཀྱིས་ཟེར་རྟགས་གྲུབ་གཉིས་པ། དེ་ནི་ཆོས་ཉིད་ཀྱི་ངོ་བོ་རང་གི་ངོ་བོར་འདོད་པ་ལ་རྟགས་གྲུབ་གསུམ་པ་རེད། ཡ་འགྲོ་སོང་བ་རེད། ད་ཡིན་དུས་ཡང་བསྐྱར་ཞུས་ན། ཨ་ནི་ལམ་གྱི་དངོས་པོ་སྟེ་ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཆོས་ཅན་ཟེར་བ་རེད། མི་མཐུན་པའི་ཕྱོགས་དང་གཉེན་པོ་དག་གོ་རིམ་བཞིན་དུ་བྲལ་བ་དང་སྐྱེ་བ་མི་རུང་ངོ་སྟེ། ཁྱོད་ཡོད་ན་གཉེན་པོ་འཕེལ་འགྲོ་ཡ་ཅིག་དང་ཁྱོད་ཡོད་ན་སྤང་བྱ་ཉམས་འགྲོ་ཡ་དེ་འདྲའི་ལས་ཀ་མི་བྱེད་པར་ཐལ་ཟེར་བ་རེད། གོམས་པ་ཕུལ་དུ་བྱུང་བ་ཕུལ་དུ་ཕྱིན་པར་བྱར་མེད་པ་དེའི་ཕྱིར་ཏེ། ཁྱོད་ལ་གོམས་ཡོང་ཡ་ཁོ་རང་རྩ་ནས་མེད་པའི་ཕྱིར་ཟེར། རྟགས་གྲུབ་སྟེ། དེ་ནས་ཡང་དག་པར་ན་དེ་ཉིད་དང་གཞན་ཉིད་དང་གཉིས་ཀ་དང་གཉིས་ཀ་མ་ཡིན་པ་ཡིན་པ་བརྗོད་དུ་མེད་པ་ལ་སྟེ་ཁྱོད་དོན་དམ་དུ་སྤྲོས་བྲལ་ཡིན་པའི་ཕྱིར་ཟེར། རྟགས་གྲུབ་སྟེ། ངོ་བོ་ཉིད་མེད་པ་ཉིད་དེ། ཁྱོད་དོན་དམ་དུ་ངོ་བོ་མ་གྲུབ་པའི་ཕྱིར་ཟེར། རྟགས་གྲུབ་སྟེ། ཁྱོད་དོན་དམ་དུ་ཆོས་ཉིད་རང་གི་ངོ་བོར་དུ་ཁྱོད་ཆོས་དབྱིངས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། རྩ་བའི་ཐལ་འགྱུར་དང་དེ་ནས་ཐལ་འགྱུར་གྱི་མཇུག་སྡོམ་ཁོ་རང་འདུས་དགོས། དེ་བས་ན་ཐལ་འགྱུར་ལ་ལན་སྤྲད་ཐུབ་ཡས་མེད་པ་རྒྱུ་མཚན་དེ་བས་ན། སྒོམ་པ་ཞེས་བྱ་བའི་ལམ་གྱིས་ཟེར། ད་སྒོམ་ལམ་ཟེར་མཁན། སྒོམ་པ་ཞེས་བྱ་བའི་ལམ་གྱིས་ཏེ། ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཟེར་མཁན་དེ་ཡིས། མི་མཐུན་པའི་ཕྱོགས་ཀྱི་ངོ་བོ་ཅི་ཞིག་དོར་ཟེར། ད་སྤང་བྱ་ག་རེ་སྤངས་པ་རེད་ཟེར། སྤངས་ཡོད་མ་རེད་ཟེར་བ་རེད། རྣམ་པར་བཅད་པ་ཅི་ཞིག་ཐོབ་སྟེ། དེ་ནི་གཉེན་པོ་སྒོམ་ཆེ་འབྲིང་ཆུང་གསུམ་དགུ་ལྟ་བུ་ག་བ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས། དེ་ནི། ད་འདི་རེད་བ། ཁ་སང་འདི་རེད་བ། དེ་བས་ན། དེ་བས་ན་ཟེར་དུས་རྩ་བའི་ཐལ་འགྱུར་ལ་ལན་སྤྲད་ཐུབ་ཐབས་མེད་པ་རྒྱུ་མཚན་དེ་བས་ན། སྒོམ་པ་ཞེས་བྱ་བའི་ལམ་གྱིས་སམ། ཞེས་ཏེ། ཟབ་མོ་སྟོང་ཉིད་རྟོགས་པའི་ཐེག་པ་ཆེན་པོའི་སྒོམ་ལམ་ཁོ་ཡོད་པའི་རྒྱུ་མཚན་གྱིས་མི་མཐུན་ཕྱོགས་ཀྱི་ངོ་བོ་ཅི་ཞིག་བོར་ཟེར་ན། སྤང་བྱ་མི་མཐུན་ཕྱོགས་ག་རེ་སྤངས་པ་རེད་ཟེར་བ་རེད། རྣམ་པར་བྱང་བ་ཅི་ཞིག་ཐོབ་ཟེར་ན། ཁོ་ཡོད་པའི་རྒྱུ་མཚན་གྱིས་དགེ་བ་ག་རེ་ཐོབ་ཡོད་རེད་ཟེར་བ་རེད། མདོར་ན། དེ་ནི་སྤང་བྱ་བོར་བ་དང་གཉེན་པོ་ཐོབ་པ་ཅུང་ཟད་ཀྱང་མི་བྱེད་པ་ཉིད་ཡིན་པའི་ཕྱིར་ན། ཉེ་བར་དགུག་པར་མི་བྱའོ་ཟེར་ན། སྤང་བྱ་སྤོང་བའི་ཆེད་དུ་གཉེན་པོ་སྒོམ་ལམ་དགུ་ཉམས་སུ་ལེན་དགོས་ཟེར་བ་དང་མི་འཐད་པ་ཁོ་ནའོ་ཞེས་ཟེར་ན་ཟེར་བ། འོ་འདི་བར་དུ་ཨ་ནི། དེ་ནི་གནས་སྐབས་ཀྱི་བྱེད་ལས་ལ་རྩོད་པ་བྱུང་བ་རེད། ལགས་སོ།